སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་ཡེ་ཤེས་ཚོགས་ཀྱི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་ཞེས་སོགས་བསྡུས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་ཡ། ང་ཚོ་མ་ཤེས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་ཡང་ཉི་མ་ཁ་ཤས་ཤིག་འདི་ནང་དགོངས་པ་བཞེས་ཡོད་ཀྱི་རེད། ཞོགས་ཀས་དགོངས་པ་བྱུང་ཟེར། ད་གང་ལྟར་བདུན་པའི་མན་ངག་བདུན་གྱི་ནང་ནས་གཞན་མ་ཤེས་འདི་དཀའ་ལས་ཁག་ཤོས་འདྲ་ཞིག་རེད་གསུང་གི་འདུག་ཨ། མ་ཤེས་འདི་དཀའ་ལས་ཁག་ཤོས་རེད། འདི་ཡག་པོ་ཅིག་བློ་ལ་སྦྱང་ཐུབ་ན་ཨ་ནི་གཞན་དག་འདི་ག་འདི་ལས་སླ་དུས་ཚོད་ཉུང་བ་ས་རེད། འདི་འདྲ་ཡོད་རེད་གསུང་གི་འདུག་ད་གང་ལྟར་ཡང་ནི་གོམས་འདྲིས་གསར་པ་ཅིག་བསྟེན་པ་ལ་ཡང་ཞེད་སྣང་ཡོད་དེ་ངའི་རིགས་འདི་འདྲའི་ཡོང་གི་རེད་བ་ཡང་། ད་ངས་འདི་གོམས་གཤིས་གསར་པ་ཅིག་བྱ་བ་ཡིན་ན་ད་ལྟ་ང་སྐྱིད་པོ་ཡོད་དེ་འོ་དེ་ཡང་བ་ཞིག་དཔེ་ས་རེད་བསམ་ཡང་། དེ་གའི་སྟེང་ཐོག་ནས་གོམས་གཤིས་གསར་པ་བསྟེན་ཡ་ལ་ཡང་ཞེད་སྣང་ཡོད་དེ་ག་མི་འདུག་བྱས་ཙང་དེ་འདྲའི་ཞེད་སྣང་ཡོད་མཁན་ཡིན་ན་ནི་རྩ་བ་ཉིད་ནས་ཞེད་དགོས་མ་རེད། ང་ཚོ་གོམས་འདྲིས་རྙིང་པ་དེ་སླེབས་ཡ་ལ་ཡང་དཀའ་ངལ་ཁྱོན་ནས་ཡོད་མ་རེད། ལ་གོམ་པ་གསར་པ་འདྲ་ཅིག་བརྒྱབ་ཅིག་གོམས་འདྲིས་གསར་པ་ཞིག་བསྟེན། བསམ་བློ་གསར་པ་ཅིག་གཟུགས་པོ་རྙིང་པ་དེ་ནང་ལ་ཡང་བསམ་བློ་གསར་པ་ཅིག་བླུགས་བྱས་སྤྱོད་པ་གསར་པ་ཅིག་འགྱུར་བ་འགྲོ་ཡ་གི་ཐབས་ཤེས་ཅིག་བྱེད། འདི་སྐྱེ་མཚམས་དེ་ལ་ཡ་ཨ་ནི་ག་ལབ་རེད། སོ་སོ་གི་བློ་བདེ་མ་བདེ་དང་སོ་སོ་འཐུས་ཤོར་མང་པོ་འགྲོ་གི་འདུག་བསམ་བསམ་དང་ད་ལྟའི་གི་ཅིག་སྐྱིད་པོ་དེ་ཚང་མ་མེད་པ་ཆགས་ཀྱི་འདུག་བསམ་བསམ་ཡིན་ན། གཟུགས་པོ་རྙིང་པའི་ནང་ལ་སེམས་པ་རྙིང་པ་དེ་བླུག་ཡ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། ང་ཚོ་གོམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལས་སླ་པོའི་ཐོག་ནས་སྐར་མ་5་10་ནང་ལ་དེ་འགྱུར་བ་བཏང་ཐུབ་རེད། བྱས་ཙང་གོམ་པ་གསར་པ་དེ་རྒྱབ་ཡ་ལ་ཞེད་སྣང་བྱེད་དགོས་མ་རེད། ཡང་ཁ་ཤས་དེ་ཞེད་སྣང་བྱེད་མཁན་དེ་འདྲའི་སྤྱི་བཏང་སྤྱི་ཚོགས་ནང་ཡོང་གི་འདུག་སྤྱི་ཚོགས་ནང་དེ་འདྲའི་ཡོང་གི་ཡོད་རེད། འོ་དེ་བྱས་ཙང་འོ་དེ་དགོངས་པ་བཞེས་རོགས་གནང་། ད་ད་རིང་ང་རང་ཚོ་མན་ངག་བདུན་གྱི་གཉིས་པ་དེ་དྲིན་དྲན་པ། ང་རྩ་བའི་ཚིག་ནང་བྱས་ན་དྲིན་དྲན་པ། དྲིན་དྲན་པ་ལབ་ཡ་དེ་ད་ག་འདྲས། ཁོ་རང་ཚོ་གི་བཀའ་དྲིན་བསམ་ཤེས་བྱེད་དགོས་པ། བཀའ་དྲིན་ཐོག་ལ་བཀའ་དྲིན་ག་ཚོད་ཅིག་བསྐྱངས་འདུག་ད་འདི་བསམ་བློ་བཏང་ཡ་རེད། ད་ག་ཚོད་ཐུབ་ཐུབ་ཀྱི་ག་འདྲས་བཀའ་དྲིན་འདི་ག་ཚོད་དྲན་པ་བརྩི་དགོས་ཡོད། དྲིན་དྲན་པ་ལབ་ན་ད་བཀའ་དྲིན་བསམ་ཤེས་བྱེད་དགོས་རེད། ད་ད་ལྟ་ང་རང་ཚོ་ཆོས་ད་ལྟ་དཔེ་ཆའི་ནང་གཞི་བཞག་བྱས་པ་ཡིན་ན། ཕ་མ་ཡིན་པའི་གཞི་བཞག་གི་ཐོག་ནས་བཀའ་དྲིན་བསམ་ཤེས་བྱེད་སྟངས་ཅིག་གསུང་གི་ཡོད་རེད་བ། ཕ་མའི་སྤུ་གུ་ལ་ཡ་ཨ་ནི་གཅེས་སྐྱོང་བྱེད་སྟངས་དང་། ཨ་ནི་ཕ་མའི་སྤུ་གུའི་དོན་དག་ལ་ཡ་རང་སྲོག་བློས་བཏང་བ་དེ་འདྲ་དང་། ཅིག་ཕ་མའི་སྤུ་གུའི་དོན་དག་ལ་ཡ་ཅིག་སྡིག་པ་མང་པོ་བསགས་ནས་སོ་སོ་དམྱལ་བ་ལ་འགྲོ་ནས་ཨ་ནི་འགྱོད་པ་མེད་བསྡད་པ་དེ་འདྲའི་གི་བཀའ་དྲིན་མང་པོ་བསྐྱངས་པའི་རིགས་དེ་གའི་དེ་གཙོ་བོ་ཅིག་གསུངས་ཡོད་རེད་བ། ད་འདིའི་ཚད་ཀྱི་ཡོད་མ་ད་ང་རང་ཚོ་ད་བཀའ་དྲིན་བསམ་ཤེས་བྱས་ཏེ། ཕ་མ་བྱིས་པའི་གནས་སྐབས་ལ་ཡིན་ནའི་བཀའ་དྲིན་བསྐྱངས་ཡོད་རེད་ལ། ཕ་མ་མ་བྱིས་པའི་གནས་སྐབས་ལ་ཡིན་ནའི་བཀའ་དྲིན་བསྐྱངས་ཡོད་རེད་གསུངས་ཀྱི་འདུག་ད་ལྟའི་མི་ཚེ་འདི་ལ་བྱེད་པ་ད་ལྟའི་མི་ཚེ་འདི་ཕ་མ་གཅིག་ལས་མེད་པ་བྱས་ཙང་། ཕ་མ་བྱིས་པའི་གནས་སྐབས་ལ་ཡང་ཕ་མ་གཅིག་མ་གཏོགས་ཡོད་མ་རེད། ཁོ་རང་གཉིས་ཀྱི་ད་ལྟའི་ཚེ་འདིའི་ཕ་མ་རེད་དེ་ཡོད་རེད། འདིའི་ཆ་ནས་ཨ་ནི་ཁོ་རང་ཚོ་ཡང་བཀའ་དྲིན་བསྐྱང་དགོས་ཡོད་པ་འདི་བསྐྱངས་ཡོད་རེད། ད་འདི་མིན་པའི་གི་རིགས་གང་ཡིན་པ་དེ་ད་ངོ་ཤེས་པ་ཡིན་ནའི་ངོ་མ་ཤེས་པ་ཡིན་ནའི་གྲོགས་པོ་ཡིན་ནའི་རེད། དགྲ་ཡིན་ནའི་རེད། ད་ལྟ་ཡང་ཉིད་འདིའི་རིགས་འདི་གི་ཡང་སོ་སོ་སོའི་གི་བཀའ་དྲིན་རེ་རེ་ང་ཚོ་ལ་བསྐྱངས་ཡོད་རེད། འོ་དེ་གས་འདི་གང་ལྟར་ཡང་ཉིད་བསམ་བློའི་ནང་ལ་ཡ་སླེབས་པ་ཅིག་དང་ག་ཚོད་ཐུབ་ཐུབ་ཀྱི་གྲངས་ཀ་ཚོད་ཐུབ་པ་དང་འདི་བཀའ་དྲིན་ལ་བཀའ་དྲིན་ཡིན་པ་དེ་ངོ་ཤེས་པ་དང་དེ་འདྲས་ཀྱི་ཐབས་ལམ་ཅིག་རེད། ད་དེ་ཡིན་ན་བཀའ་དྲིན་དྲན་པའི་སྒོམ་རྒྱག་རྒྱུ་དེའི་ཐབས་ལམ་ཅིག་རེད། བྱས་ཙང་ཡི་གེ་ང་དང་པོ་མ་བཤད་ཡོང་དུས་ནི་བཀའ་དྲིན་དྲན་པའི་ཐད་ལ་ཡིད་ཆེས་སྐྱེ་སྐབས། འོ་དེ་སྔོན་ལ་ཡ་ བཀའ་དྲིན་འདི་རེད། བཀའ་དྲིན་འདི་རྐྱང་དུ་རྐྱང་མི་འདུག་འདི་བཀའ་དྲིན་ཆེན་པོ་རེད་མ་རེད་སྔོན་ལ་ཡ་ཞིབ་འཇུག་ཡག་པོ་བྱེད་པའི་ཐོག་ནས། བཀའ་དྲིན་ཡིན་པ་དེ་ཡིན་པ་དེ་ཧ་མ་གོ་ན་བཀའ་དྲིན་བསམ་ཤེས་བྱེད་ཐུབ་ཀྱི་ཁོ་རང་མ་རེད། འདི་བཀའ་དྲིན་རེད་བསམ་གྱི་ཁོ་རང་མ་རེད། འདི་ཡིན་པ་དེ་ཡིན་པ་ཧ་གོ། ཧ་གོ་ཚར་བའི་རྗེས་ལ་ཨ་ནི་གཞི་ནས་ང་རང་ཚོ་སྒོམ་རྒྱག་བྱེད། ཨ་ནི་ཉམས་མྱོང་ལ་སླེབས་པ་བྱེད་དགོས། བྱས་ཙང་བཀའ་དྲིན་དྲན་བཀའ་དྲིན་བསྐྱངས་པ་དེ་ཧ་གོ། ཧ་གོ་བ་དེ་རྒྱུད་ལ་སྐྱེ། འོ་འདུག་རིམ་པ་གཉིས་འགྲོ་གི་ཡོད་རེད་བ། མ་ཤེས་དེ་མ་ཤེས་ཡིན་པ་དེ་ཧ་གོ་ཡས་ཀྱི་ཆེད་དུ་སྐད་ཆ་གཅིག་བཤད་ཀྱི་ཡོད་རེད། མ་ཤེས། སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ཧ་གོ་ཚར་བའི་རྗེས་ལ་ཡང་གཞི་ནས་ཕ་མ་ཡིན་པའི་མྱོང་བ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་འདི་རིམ་པ་གཉིས་པ་གཅིག་འགྲོ་སོང་། དེ་ནང་བཞིན་གྱི་ད་ག་རང་དེ་ང་རང་ད་ནས་རིམ་པ་གཉིས་བྱས། སྔོན་ལ་བཀའ་དྲིན་དྲན་པ། བཀའ་དྲིན་འདི་བཀའ་དྲིན་ཡིན་པ་འདི་ཧ་གོ་ཡ་ཅིག་དང་། བཀའ་དྲིན་མང་ཉུང་ག་འདྲས་ཅིག་བསྐྱངས་འདུག་ཧ་གོ་ཡ། དེ་ལ་དེ་ཡི་ཡིད་ཆེས་སླེབས་ཐབས་བྱས་དེ་ཆེད་དུ་ང་ཚོ་སློབ་སྦྱོང་དེ་བྱེད་དགོས་ཡོད་རེད། ཨ་ནི་ཉམས་ཞིབ་བྱེད་དགོས་ཡོད་རེད། ད་ཉམས་ཞིབ་བྱེད་སློབ་སྦྱོང་བྱེད་ཚར་བའི་རྗེས་ལ་ཡང་ཡིད་ཆེས་དེ་སླེབས་སོང་ན་ཨ་ནི་གཞི་ནས་འདི་བཀའ་དྲིན་དྲན་པའི་བསམ་པ་དེ་རྒྱུད་ལ་སྐྱེ་ཐབས་བྱེད་དགོས། འདི་མྱོང་བ་འདི་རྒྱུད་ལ་སྐྱེ་ཐབས་བྱེད་དགོས་བྱེད་དགོས། འོ་འདུག་སེ། ད། ད་ཡི་གེ་འདི་ནི་མ་དྲིན་ལན་བསབ་པའི་དོན། དྲིན་ལན་བསབ་པའི་དོན་ནང་ལ་ཡ། ཕ་མ་དང་དགེ་བའི་བཤེས་གཉེན་གྱི་དྲིན་དྲན་པར་གྱིས་ཤིག་ད་མདོ་འདིའི་རིགས་མདོ་འདི་ཚིག་མ་མདོ་མང་པོ་ཡོད་རེད་བ། ད་ཡིན། བཀའ་དྲིན་བསྐྱངས་པ་དེ་བཀའ་དྲིན་ཡིན་པ་དེ་བསམ་བློ་བཏང་ཐུབ་པ་དགོས་རེད། བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་སྤྱིར་བཏང་བཀའ་དྲིན་ཆེན་པོ་ཡིན་ལབ་ཀྱི་ཡོད་དེ་ག་འདྲས་བཀའ་དྲིན་རེད་ལབ་ན་ཡང་མཛུབ་གུ་འཛུགས་ས་མེད་པའི་ཆགས་འདུག་ཁོ་རེ་རེ་གཉིས་རེ་ནས་ག་ཚོད་གྲངས་ཀ་ཐུབ་ཐུབ་ཐུབ་ཀྱི་གྲངས་ཀ་རྩིས་བྱས་དེ་བྱས་ན་ཨ་ནི་ཁོ་དངོས་གནས་དྲང་གནས་ཁ་ནས་མ་བཀའ་དྲིན་ཆེན་པོ་ཡིན་ལབ་པ་ནང་བཞིན་བྱས་ནས་སེམས་དེ་མཉམ་དུ་དྲན་ཐུབ་པ་བྱུང་གི་ཡོད་རེད་བ། འོ་དེ། ད་དེ་མདོ་དེ་གཞི་བཞག་བྱས་ད་དེ་ད་མི་ཤེས་པ་ནི་མདོ་དེ་ཟེར་མ་ད་མང་པོ་ཡོད་རེད་བ། འོ་ད་དེ་ནང་ལ་ཡ་ཨ་ནི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་དྲན་དགོས་པ་དེ་གསུངས་ཡོད་རེད་ཅེས། ད་དམིགས་ཡུལ་གོང་དང་འདྲ་བར། བཀའ་དྲིན་བསམ་ཤེས་བྱེད་དགོས་ཡ་གི་ང་ཚོ་དེ་ཡང་ད་ཡང་སློབ་སྦྱོང་གསར་བ་ཅིག་བྱས། དེ་ལ་ཡང་མྱོང་བ་གསར་བ་ཅིག་སྐྱེ་དགོས་ཡ་དེ་དམིགས་ཡུལ་གང་དང་གཅིག་པ་རེད། སེམས་ཅན་ཐམས་ཅད་ཡིད་དུ་འོང་བ་གནང་ཡ་དེ་ཞིག་རེད། སེམས་ཅན་ཐམས་ཅད་རང་ལ་ཡང་གཅེས་ཤིང་མཐོང་། སེམས་ཅན་ཐམས་ཅད་རང་ལ་ཡང་ཡིད་དུ་འོང་དགའ་མོས་བྱེད་འོས་པ་ཅིག་མཐོང་ཡ་ཆེད་དུ་ཡང་ཐབས་ལམ་འདི་བྱེད་དགོས་ཡོད་རེད། འོ་དེ་དམིགས་ཡུལ་གཅིག་པ་རེད། དམིགས་ཡུལ་གང་གི་མ་བཤད་དེ་གཅིག་པ་རེད། ད་བདག་གཞན་མཉམ་བརྗེའི་སྐབས་སུའང་དྲིན་དྲན་སྒོམ་དགོས་པས། འདི་དང་ཅུང་མི་འདྲ། མ་གིས་ཐབས་ལམ་གཉིས་ཡོད་བ། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐབས་བྱེད་དེ་དང་། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐབས་བྱེད་ཐབས་ལམ་གཉིས་ཡོད་བ། ད་ད་ལྟ་ང་ཚོའི་ཐབས་ལམ་གཉིས་ནང་རྒྱུ་འབྲས་མན་ངག་བདུན་གྱི་རིམ་པ་དེ་བཤད་བསྡད་ཡོད་རེད། ད་སང་ཉིན་གནངས་ཉིན་བདག་གཞན་མཉམ་བརྗེ་དེ་བཤད་པའི་སྐབས་ལ་ཡང་བདག་གཞན་མཉམ་བརྗེ་ལས་བཀའ་དྲིན་དྲན་པ་དེ་དགོས་ཀྱི་ཡོད་རེད། རེད་བ། སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་དྲན་ཐུབ་པ་དེ་དགོས་ཀྱི་ཡོད། ད་དེ་དྲན་སྟངས་དེ་ཏོག་ཙམ་འདྲ་གི་མ་རེད་གསུངས་རེད་ད། མ་གི་བ་གི་བདག་གཞན་མཉམ་བརྗེ་གི་སྐབས་ཀྱི་བཀའ་དྲིན་དྲན་སྟངས་དེ། མ་འོངས་པ་ལ་སེམས་ཅན་འདི་གིས་མ་འོངས་པ་ལ་ང་ལ་ཡ་ཕན་ཐོགས་འདི་ག་ཞིག་བྱེད་ཐུབ་ཀྱི་འདུག་མ་འོངས་པ་ལ་ང་ལ་ཕན་ཐོགས་རླབས་ཆེན་པོ་བྱེད་ཐུབ་ཀྱི་འདུག་ལབ་ནས་བསམ་བློ་བཏང་བྱས། བསམ་བློ་མང་པོ་བཏང་བསྡད་དེ་ཨ་ནི་སེམས་ཅན་གྱི་བཀའ་དྲིན་དྲན་སྟངས་གཅིག་རེད་བ། ད་ད་ལྟ་ང་རང་ཚོས་དེ་འདས་པའི་གི་བསམ་བློ་མང་བཏང་ཡོད་ར། སྔོན་མ་ཨ་མ་བྱེད་མྱོང་ཤག་ད་ལྟ་ཨ་མ་རེད། སྐྱེ་བ་མང་པོ་ལ་ཨ་མ་བྱེད་མྱོང་རེད། འདས་པའི་གི་བཀའ་དྲིན་འདི་ཚོ་བསམ་ཤེས་བྱས་ནས་ཨ་ནི་འདི་བཀའ་དྲིན་ཡིན་པ་འདི་བསམ་གྱི་ཡོད་རེད། ཏོག་ཙམ་མ་འདྲ་བ་རེད་གསུང་གི་འདུག་འདིར་ལབ་ཡོང་དུས་རྒྱུ་འབྲས་མན་ངག་བདུན་གྱི་འདི་ལ་ཡང་འདིར་ལབ་ཡ་དེ་རྒྱུ་འབྲས་མན་ངག་བདུན་བཤད་པའི་ཁ་ཐུག་ལ་ཡང་བཀའ་དྲིན་བསམ་ཡ་དེ་སྔར་ཕན་བཏགས་པ་དང་ད་ལྟ་ཕན་པ་བྱེད་བཞིན་པ་དེ་གཙོ་བོ་བསམ་གྱི་ཡོད་རེད་བཤད། མ་གི་བ་གི་བདག་གཞན་མཉམ་བརྗེ་གི་སྐབས་ལ་ཡང་མ་འོངས་པ་ལ་ཕན་འདོགས་པར་འགྱུར་བ་དེ་གཙོ་བོ་བསམ་གྱི་ཡོད་རེད་བཤད། བ། ཨ་ནི་འདི་གཉིས་ཀྱི་ཐོག་ནས་ཡིད་འོང་བྱམས་པ། ད་མ་ཤེས་དྲིན་དྲན་དྲིན་གཟོ་གསུམ་འདི་ཚར་སོང་ན་འདི་རྗེས་ལ་ཡིད་འོང་བྱམས་པ་ལ་འདི་སླེབས་ཡོང་བ། ཡིད་འོང་བྱམས་པ། འོ་འདི་ཡིད་འོང་བྱམས་པ་སྒྲུབ་སྟངས་ལམ་ཁ་མི་འདྲ་བ་གཉིས་ཆགས་འགྲོ་རེད། ད་གང་ལྟར་ཡིན་གཉིས་མ་འདྲ་བ་གཉིས་བསྟན་པ་རེད་དེ། བླ་མ་གོང་མ་ཚོའི་གི་ལམ་སྟོན་བཀའ་སློབ་ལ་ཡང་ག་རེ་ཡོད་རེད་ལབ་ན། ང་རང་ཚོ་ད་དེང་སང་གི་དུས་ཚོད་ཀྱི་མི་འདྲ་བོ་ཅིག་ཡིན་ན། ཕྱོགས་གཉིས་ཀ་མཉམ་དུ་བསྲེས་བྱས། རེད་བ། དེ་མ་འོངས་ད་ལྟ་གསུམ་ཀའི་བཀའ་དྲིན་བསམ་ཤེས་དང་བསམ་བློ་བཏང་ནས་བྱས་ན་ཨ་ནི་ཡག་ག་ཡོད་རེད། ཕྱོགས་གཉིས་ཀ་བསྲེས་པའི་དུས་བ། འདས་པའི་བཀའ་དྲིན་བསམ་བློ་བཏང་། ད་ལྟ་བའི་བཀའ་དྲིན་བསམ་བློ་བཏང་། མ་འོངས་པའི་བཀའ་དྲིན་བསམ་བློ་བཏང་། ཨ་མ་བྱས་པའི་གནས་སྐབས་ལ་བཀའ་དྲིན་བསམ་བློ་བཏང་། ཨ་མ་མ་བྱས་པའི་གནས་སྐབས་ཀྱི་བཀའ་དྲིན་བསམ་བློ་བཏང་། གང་ཅི་བཀའ་དྲིན་འདི་གའི་ཚང་མ་ག་ཚོད་གྲངས་ཀ་ཕུལ་ཐུབ་ཀྱི་རྩིས་ཤིག་བསམ་བློ་བཏང་ཡིན། མཉམ་དུ་བསྲེས་ནས། བདག་གཞན་མཉམ་བརྗེའི་སྐབས་ཀྱི་བཀའ་དྲིན་དྲན་སྟངས་དང་རྒྱུ་འབྲས་མན་ངག་བདུན་གྱི་བཀའ་དྲིན་དྲན་སྟངས་ཀྱི་མཉམ་དུ་བསྲེས་ནས་སྒོམ་ཡག་རེད་གསུངས་ཡོད། ད་འདི་ཕྱོགས་བསྡོམས་འདྲ་པོ་ཞིག་བརྒྱབ་པ་ཡིན་ན། བཀའ་དྲིན་དྲན་སྟངས་འདི་ཕྱོགས་བསྡོམས་བརྒྱབ་པ་ཞིག་བྱས་པ་ན། གནས་སྐབས་བཀའ་དྲིན་ཆེན་པོ་ཡིན་པ་གཅིག་བྱས། ཡང་ཕུགས་རྒྱང་རིང་པོ་ལ་ཆ་ནས་བྱས་ནས་བཀའ་དྲིན་ཆེན་པོ་ཡིན་པ་གཅིག་དེ་གཉིས་བྱེད་པ། དེ་ལ་གནས་སྐབས་ཀྱི་དྲིན་ཆེ་ཚུལ་དང་མཐར་ཐུག་གི་དྲིན་ཆེ་ཚུལ་གཉིས། ཕུགས་རྒྱང་མཐར་ཐུག་ལ་དུས་ཕུགས་རྒྱང་རིང་པོ། ཕུགས་རྒྱང་རིང་པོའི་ཆ་ནས་ཀྱང་བཀའ་དྲིན་ཆེན་པོ་ཡིན་པ། གནས་སྐབས་ཀྱི་ཆ་ནས་ཀྱང་བཀའ་དྲིན་ཆེན་པོ་ཡིན་པ། རེད་བ། དཔེར་ན་ཕ་མ་འདྲ་བོ་བྱས་ན། ཁ་ལག་སྤྲད་པའི་ཆ་ནས་གནས་སྐབས་ཀྱི་བཀའ་དྲིན་ཆེན་པོ་རེད། ད་རིང་ཁ་ལག་ཟ་ནི་ད་རིང་འཚོ་ཐུབ་རེད། གནས་སྐབས་བཀའ་དྲིན་ཆེན་པོ་རེད། ཡོན་ཏན་བསླབ་པའི་ཆ་ནས་ཕུགས་རྒྱང་རིང་པོའི་བཀའ་དྲིན་ཆེན་པོ་རེད། བྱས་ཙང་ཕུགས་རྒྱང་རིང་པོའི་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ། གནས་སྐབས་ཀྱི་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ་འདི་གཙོ་བོ་འདི་གཉིས་ཀྱི་ནང་ལ་ཡང་ཕྱོགས་བསྡོམས་བྱས་ན། ཨ་ནི་རྗེས་མ་མ་འོངས་པ་ལ་ཡང་བསམ་བློ་བཏང་ཡོང་དུས། ཉུང་ཉུང་ཅིག་ནས་འགོ་བཙུགས་ནས་མར་རེ་རེ་མང་མང་མང་བཏང་པ་ཡིན་ན་ཨ་ནི་ལས་སླ་བ་ཡོང་གི་རེད། དང་པོ་རང་ནས་མང་པོ་ཅིག་བཟོས་འདིའི་ཕྱོགས་བསྡོམས་བྱས་ཏེ་དཀའ་ལས་ཁག་པོ། ས་ཉུང་ཉུང་ཅིག་སྟེ་གནས་སྐབས་བཀའ་དྲིན་ཆེ་ཚུལ་དང་མཐར་ཐུག་བཀའ་དྲིན་ཆེ་ཚུལ་གཉིས་ཀྱི་ནང་ལ་ཡང་སྡོམ་རྒྱབ་བྱས། ཨ་ནི་གནས་སྐབས་ད་ཡང་འདི་སྒང་ལ་ཡང་དེ། དེ་གཉིས་རེ་རེ་ལ་མ་བྱས་པའི་སྐབས་དང་མ་མ་བྱས་པའི་སྐབས། ད་འདི་གང་ཅིའི་གནས་སྐབས་བཀའ་དྲིན་ཆེ་ཚུལ་དང་མཐར་ཐུག་བཀའ་དྲིན་ཆེ་ཚུལ་དེ་ཟུར་དུ་བྱས་ཡོད། གནས་སྐབས་བཀའ་དྲིན་ཆེ་ཚུལ་དེ་མ་བྱས་པའི་གནས་སྐབས་ལ་ཡིན་ནའི་གནས་སྐབས་བཀའ་དྲིན་ཆེན་པོ་རེད། མ་མ་བྱས་པའི་གནས་སྐབས་ཡིན་ན་གནས་སྐབས་བཀའ་དྲིན་ཆེན་པོ་རེད། གནས་སྐབས་ལ་དེ་དང་འཕྲལ་སེལ་ཁ་ཐུག་ཁ་ཐུག་གི་རེད་བ། ཕུགས་རྒྱང་རིང་པོ་གི་སྐད་ཆ་དེ་མིན་པ་བྱས། ཁ་ཐུག་ཁ་ཐུག་གི་བཀའ་དྲིན་བསྐྱངས་པའི་ཆ་ནས་རང་གིས་དཔེ་བཞག་པ་ནང་བཞིན་ཁ་ལག་ད་ལྟ་ཁ་ཐུག་དེ་གྲོད་ཁོག་ལྟོགས་བསྡད་ན་ལམ་སང་ཁ་ལག་སྤྲད་ཡ་དང་ཁ་ཐུག་དེ་ཁ་སྐོམ་བསྡད་ན་ལམ་སང་ཆུ་སྤྲད་ཡ་དེ་ཁ་ཐུག་ཁ་ཐུག་གི་བཀའ་དྲིན་རེད། འཕྲལ་སེལ་གྱི་བཀའ་དྲིན་རེད། རེད་བ། དེ་ཕུགས་རྒྱང་རིང་པོ་ཕན་གྱི་མ་རེད། ད་ལྟ་ཆུ་བཏུང་ན་སང་ཉིན་ཁ་སྐོམ་མ་སྐོམ་ན་ཕན་གྱི་མ་རེད་བ། ས་ཕུགས་རྒྱང་རིང་པོ་མ་ཕན་གྱི་ཡིན་ཙང་འཕྲལ་སེལ་གྱི་བཀའ་དྲིན་རེད། དེ་ལ་ཡང་གནས་སྐབས་ཀྱི་བཀའ་དྲིན་ཆེ་ཚུལ་ལ་རྒྱབ་ཀྱི་ལུང་རྒྱབ་བཞག་ཡོད་རེད། དེ་ད་ལྟ་ཡང་ཉིད་བསམ་བློ་བཏང་ཚུལ་དེ་འཕྲལ་སེལ་གྱི་བཀའ་དྲིན་དུ་བྱས། རེད་བ། ད་མཐར་ཐུག་གི་བཀའ་དྲིན་ལ་དེ་ཕུགས་རྒྱང་རིང་པོའི་བཀའ་དྲིན་ཆེ་ཚུལ་དེ། རེད་བ། ང་ཚོའི་ནང་པའི་གཞུང་ལ་ཆ་བཞག་ན། ཕུགས་རྒྱང་རིང་པོའི་བཀའ་དྲིན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བཀོད་ཡོད་རེད་བ། ཐར་པ་ཡང་ན་ཐར་པའི་གོ་འཕང་ལ་བཀོད། ཡང་ན་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་ས་ལ་བཀོད་ཡ་དེ་ཨ་ནི་ཕུགས་རྒྱང་རིང་པོའི་བཀའ་དྲིན་ཆེ་ཚུལ་རེད། ཨ་ནི་ད་ལྟའི་གནས་སྐབས་ལ་ཡང་སྡོད་གནས་ཁང་པ་ཡོད་པ་དང་གཅིག་གི་ཟས་གོས་གནས་མལ་ཡོད་པ་དེ་གའི་དུས་གནས་སྐབས་ཀྱི་བཀའ་དྲིན་ཆེ་ཚུལ། འཕྲལ་སེལ་གྱི་བཀའ་དྲིན་ཆེ་ཚུལ། འོ་ད་དེ་གཉིས་རེ་རེ་ལ་ཡང་ཨ་མ་བྱེད་པའི་གནས་སྐབས་ལ་ཡང་གང་ལྟར་ཡང་ཨ་མས་ཕ་མ་གཉིས་ཆ་བཞག་པ་ཡིན་ན་ཕ་མ་གཉིས་ཀྱིས་གནས་སྐབས་ཀྱི་བཀའ་དྲིན་ཆེན་པོ་བྱེད་ཀྱི་ཡོད་རེད། མཐར་ཐུག་གི་བཀའ་དྲིན་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་གནས་སྐབས་བཀའ་དྲིན་ཆེན་པོ་བྱེད་སྟངས་ལ་ཡང་ཕ་མའི་གི་བྱེད་སྟངས་གཅིག་དང་། མཐར་ཐུག་བཀའ་དྲིན་ཆེན་པོ་བྱེད་སྟངས་ལ་ཕ་མའི་བྱེད་སྟངས་གཅིག་བྱས་གཉིས་ལུགས་ཆགས་པ་རེད། ཡང་ཕ་མ་མ་ཡིན་པ་འདི་ཚོ་གིས་གནས་སྐབས་ཡང་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད། མཐར་ཐུག་ཡང་བཀའ་དྲིན་ཆེན་པོ་བྱེད་ཀྱི་ཡོད། བྱས་ཙང་གནས་སྐབས་བཀའ་དྲིན་ཆེ་ཚུལ་འདི་ཕ་མ་བྱེད་པའི་གནས་སྐབས་གཅིག་དང་མ་བྱེད་པའི་གནས་སྐབས་གཉིས་ཀྱི་བཀའ་དྲིན་བསྐྱངས་སྟངས་དེ་བསམ་སྟངས་རེད། ཕ་མ་བྱེད་པའི་གནས་སྐབས་ལ་འཕྲལ་སེལ་བཀའ་དྲིན་ག་ཚོད་བསྐྱངས། ཕ་མ་མ་བྱེད་པའི་གནས་སྐབས་ལ་འཕྲལ་སེལ་བཀའ་དྲིན་ག་ཚོད་བསྐྱངས་གཅིག་བྱས། ད་མཐར་ཐུག་ལ་ཆ་བཞག་ན་ཕ་མ་བྱེད་པའི་གནས་སྐབས་ལ་ཡང་མཐར་ཐུག་གི་བཀའ་དྲིན་ག་ཚོད་བསྐྱངས། ཕ་མ་མ་བྱེད་པའི་གནས་སྐབས་ལ་མཐར་ཐུག་གི་བཀའ་དྲིན་ག་ཚོད་བསྐྱངས། འོ་འདི་ནང་ཕྱོགས་བསྡོམས་བྱས་ནས་ཞུས་ཡོད། བྱས་ཙང་བསམ་བློ་དེ་སྟབས་བདེ་པོ་ཞིག་བཏང་ཐུབ་ཡོད་པ་བྱུང་སོང་། ཅིག་ཡང་རེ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 ་དེ་འདྲའི་དེ་ཕྱོགས་བསྡོམས་བྱེད་ས་གི་ཅིག་མིང་འདྲ་བོ་ཞིག་མེད་པ་བྱས་རེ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 ་གྲངས་ཀ་བརྩིས་ན་རྗེས་མ་འཐོར་བསྡད་མཁན་བཟོ་ཅིག་ཡོད་རེད། ཕྱོགས་བསྡོམས་བྱེད་ཐུབ་མི་འདུག་ད་འདི་ནི་མ་རེ་རེ་དེ་ནི་ཞུ་ཡས་ཡིན། གནས་སྐབས་ཀྱི་བཀའ་དྲིན་འདི་ད་ཨ་མ་བྱེད་པའི་གནས་སྐབས་ཀྱི་ཕ་མ་བྱེད་པའི་གི་ཚེ་ན་འཕྲལ་སེལ་གྱི་བཀའ་དྲིན་ཆེ་ཚུལ་འདི་འདི་འདྲ་གསུངས། ཀུན་མཁྱེན་འཇིགས་མེད་དབང་པོའི་དོན་ལྡན་ཚངས་པའི་སྒྲ་དབྱངས་ལས། འོ་ད་དེ་དེ་ལས་འདི་བཞིན་མི་ཚངས་པའི་སྒྲ་དབྱངས་ལས། སྔོན་སེམས་ཅན་རྣམས་ཀྱིས་བདག་གི་ཕྱིར། སྲོག་ཡལ་བར་བོར་བའི་གྲངས་ཙམ་ཡང་། དཔག་མི་ནུས་དྲིན་གྱིས་བསྐྱངས་པ་ན། ཡོངས་ཕ་མའི་དྲིན་ལན་སེམས་ལ་ཆོངས། ད་འདི་ག་རེ་གསུང་གི་ཡོད་ལབ་ན། རེད་བ། ཕ་མ་བྱེད་ལབ་ཡ་དེ་ད་ང་ཚོ་ཚེ་འདིའི་ཕ་མ་གཅིག་པོ་སྐད་ཆ་མིན་པ། ད་ང་ཚོ་བསམ་བཏང་ཡ་དེ། ཚེ་འདིའི་ཕ་མ་བྱེད་པ་མ་ཟད། ཕ་མ་ད་ག་རང་གི་སྐྱེ་བ་མང་པོ་ཚེ་རབས་མང་པོ་བགྲང་དུ་མེད་པ་གཞལ་དུ་མེད་པ་དེ་འདྲས་ཀྱི་ཕ་མ་བྱེད་མྱོང་མཁན་ཞིག་ཡོད་དོ། བྱས་ཙང་ཕ་མ་རེ་རེ་བྱེད་པའི་གནས་སྐབས་ལ་ཡང་ཕྲུ་གུའི་ཆེད་དུ་སྲོག་བཏང་ཡོད་རེད། སྲོག་བོར་བའི་གྲངས་ཙམ་ཡང་དཔག་མི་ནུས། ཕ་མ་རེ་རེ་བྱེད་པའི་གནས་སྐབས་ལ་ཡང་ཕྲུ་གུའི་ཆེད་དུ་སོ་སོའི་སྲོག་བཏང་བ་དེ་གྲངས་ཀ་བརྩིས་པ་ཡིན་ན། གྲངས་ཀ་བརྩི་ཐུབ་ཡ་ཡོད་མ་རེད། རེད་བ། ད་ལྟའི་ཕ་མའི་གི་སྲོག་བཏང་མ་བཏང་ནས། སྔོན་མ་དེ་པ་སྲོག་བཏང་མྱོང་ཡོད་རེད། འདི་དེའི་སྔོན་བཏང་མྱོང་ཡོད་རེད། དེ་ཙང་སྲོག་སོ་སོའི་གི་ཆེད་དུ། སོ་སོའི་ཕ་མས་སོ་སོའི་ཆེད་དུ་སྲོག་བཏང་བ་དེ་གྲངས་ཀ་བརྩིས་པ་ཡིན་ན་གྲངས་ཀ་བརྩི་ཐུབ་ཡ་ཡོད་རེད། སྲོག་ཡལ་བར་བོར་བའི་གྲངས་ཙམ་ཡང་དཔག་མི་ནུས། དཔག་མི་ནུས་ལབ་དུས་ཚོད་དཔག་ཐུབ་ཚོད་དཔག་བྱེད་ཐུབ་མ་རེད། གྲངས་ཀ་དཔེ་ཧ་ཅང་མང་པོ་ཡོད་ཟེར་ཡོད། དེ་འདྲའི་གི་བཀའ་དྲིན་བསྐྱངས་པ་དེ། སྲོག་འདོར་བའི་བཀའ་དྲིན་གཅིག་པུ་གི་ཆ་ནས་བསམ་བཏང་བ་ཡིན་ནའི། ཨ་ནི་ག་ཚོད་ཅིག་ག་ཚོད་ཅིག་ད་དཔེ་ཆའི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ད་དེ་ངས་དེ་ད་ལྟ་ཚིག་བཀའ་དྲིན་གཅིག་འདུག་འདུག་ད་འདི་མ་རེད། སྤུ་གུ་མ་སྐྱེས་པ་ནས་བྱས་ཨ་ནི་ག་ཅི་སྤུ་གུ་ཨ་མའི་ཁོག་པ་ནང་ལ་ཉར་བ་ནས་བྱས་ནས་གང་ལྟར་ཡང་ནི་མ་གི་འཚར་ལོངས་མ་བྱས་བར་དུ། རེ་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 བཀའ་དྲིན་བསྐྱངས་གནང་གསུངས་བཞག་དེ་གི་དེ་ད་དེ་མ་ཆ་ཚང་བྱེད་ཀྱི་དེ་ན་ཡོང་མ་ཆ་ཚང་ཁྱེད་རང་ཚོའི་གོ་སྐབས་དེ་བཏང་བྱས་ཕྱག་དཔེ་གཟིགས་པ་ཡིན་ན་རེད་བ། རེ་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 གི་ད་སྤྱིར་བཏང་ཕྱག་དཔེ་གཟིགས་དགོས་ཡ་ཡོད་མ་རེད་འདུག་ཅེས་སོ་སོ་བསམ་བློ་བཏང་བ་ཡིན་ནའི་བཏང་ཐུབ་མཁན་བཟོ་ཅིག་ཡོང་གི་ཡོད་རེད། ད་ཆུང་ཆུང་ག་ནས་ཡང་ཅིག་བྱས་ཙང་གང་ལྟར་ཡང་ནི། ཕ་མས་སོ་སོའི་ཆེད་དུ་སྲོག་བཏང་བ་དེ། རེད་བ། ཅིག་འཕྲལ་སེལ་གྱི། རེད་བ། སྤུ་གུའི་ཆེད་དུ་སྤུ་གུ་སྲུང་སྐྱོབ་བྱེད་ཡའི་ཆེད་དུ། སྲོག་བཏང་བ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། ད་འདི་བཀའ་དྲིན་གཅིག་རེད། ཨ་ནི་ད་འདིའི་པར་འདིའི་མཚོན་པའི་གི་ཨ་ནི་ང་ཚོ་ནམ་རྒྱུན་ཞུས་བསྡད་པ་བྱས། ཕ་མས་སྤུ་གུའི་ཆེད་དུ་སྡིག་པ་ག་ཚོད་བསགས་ཡོད། སྤུ་གུ་སྲུང་སྐྱོབ་བྱེད་ཡའི་ཆེད་དུ་མཚམས་མཚམས་སྐྱག་རྫུན་མང་པོ་བཤད་ཀྱི་ཡོད་རེད། སྤུ་གུ་སྲུང་སྐྱོབ་བྱེད་ཡའི་ཆེད་དུ་མཚམས་མཚམས་མི་ལ་འཁྲུག་པ་རྒྱག་གི་ཡོད་རེད། རེད་བ། སྤུ་གུ་སྲུང་སྐྱོབ་བྱེད་ཡའི་ཆེད་དུ་ཅིག་མཚམས་མཚམས་མི་ལ་མགོ་སྐོར་གཡོག་གི་ཡོད། གང་ལྟར་མཐར་ཐུག་ཡག་ཉེས་དེ་སྤུ་གུ་སྲུང་སྐྱོབ་བྱེད་ཡ་ཞིག་རེད། ཕ་མ་རང་གིས་སྡིག་པ་བསགས་ཀྱི་ཡོད་རེད། སྡིག་པ་དེ་གས་དེ་མིག་བཙུམ་བྱས། ངའི་སྤུ་གུ་དེ་ལ་ཕན་ཐོགས་ཡོད་ན་ང་རང་ཚོ་སྡིག་པ་ག་རེ་བྱས་ནས་ཤི་ལབ་མཁན་དེ་འདྲའི་མང་པོ་ཡོད་རེད། དེ་གས་དེ་མིག་བཙུམ་བྱས། སོ་སོ་དམྱལ་བ་འགྲོ་ནས་འགྲོ་སོ་སོ་སྲུང་བྱས་དེ་བྱས་དེ་གས་དེ་བློས་བཏང་བྱས་སྤུ་གུ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་འདི་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ་བློ་འཁོར་ཐུབ་ཀྱི་ཡོད་རེད། འདི་ཅིག་དཔེ་མཚོན་འདྲ་བོ་ཞིག་རེད་བ། ད་མ་གི་བ་དེ་དཔེ་ཆོས་རིན་ཆེན་སྤུངས་པའི་ནང་ལ་དཔེ་ཆོས་དེ་དཔེ་ཆོས་རིན་ཆེན་སྤུངས་པ་བཀའ་གདམས་ཀྱི་དགེ་བཤེས་ཅིག་གིས་མཛད་པ་རེད། འབུ་སྲིན་གཡག་ཙམ་ད་དཔེ་དེ་བཞག་རེད། འབུ་སྲིན་གཡག་ཙམ། འབུ་སྲིན་གཡག་ཙམ་ལབ་དུས་སོ་སོ་ཆུང་ཆུང་འབུ་སྲིན་ནང་བཞིན། ཆུང་ཆུང་ཅིག་རེད་བ། ཨ་མའི་ཁོག་པ་དང་པོ་ཉིང་མཚམས་སྦྱོར་ཆུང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 ་རེད་བ། ཅིག་ཉ་རེ་ཉོ་རེ་རེ་ཅིག་གཏུག་འགྲོ་བ་ཞིག་རེད་བ། འདི་ཟེར་གྱི་རེད། འབུ་སྲིན་གྱི་ཚད་ཙམ་ནས་ད་ལྟ་ཆེན་པོ་གཡག་ནང་བཞིན་ཆགས་བསྡད་ཡོད་རེད། འདིའི་བར་དུ་སླེབས་ཡ་དེ་ག་འདྲས་བྱུང་རེད། ད་ལྟ་ཆེན་པོ་གཡག་ནང་བཞིན་ཆགས་པའི་རྗེས་ལ་ཡིན་ན་ཡང་ཨ་ནི་མུ་མཐུད་ནས་ག་ཚོད་ཞིག་ག་འདུག་འདི་གའི་སྡིག་པ་རེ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 ་ནས་བསམ་བཏང་དགོས་ཡོད་རེད། ད་འདི་ངས་སྡོམ་བརྒྱབ་ཤག་ད་འདི་ནང་ལ་ཡོད་རེད། ད་ཨ་མའི་ཟླ་བ་9། ཞག་པོ་10། ཨ་མའི་ཁོག་པ་ལ་ཉར་བ་ནས་བཟུང་ནས་གང་ཅི་འགོ་བཙུགས་པ་ནས་བཟུང་ནས་སྐྱེས། སྐྱེས་ནས་འཚར་ལོངས་མ་བྱས། འཚར་ལོངས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་སློབ་སྦྱོང་གི་སྡུག་བསྔལ། སློབ་སྦྱོང་གི་རག་པོ་རག་ཚར་བའི་རྗེས་ལ་ལས་ཀ་གི་སྡུག་བསྔལ། ལས་ཀ་བྱེད་ཚར་བའི་རྗེས་ལ་ཡང་ཆང་ས་དང་གཉེན་འཕྲད་དང་དེ་འདྲའི་གི་སྡུག་བསྔལ་གང་ཅི་དེ་འདྲའི་རྐྱང་རྐྱང་འགན་འཁྱེར་བྱས་ཕ་མའི་མི་ཚེ་གྲོངས་སོང་། འོ་ད་འདི་གའི་དེ་ང་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ་བཏང་དགོས་ཀྱི་རེད་གསུངས་ཡོད། བ་སོ་སོ་ཆུང་ཆུང་འབུ་སྲིན་བྱས་ནས་ ཆེན་པོ་གཡག་མ་ཆགས་བར་དུ་ཁ་ཐུག་བསྐྱངས་ཡོད་ལ། ཆེན་པོ་གཡག་ཆགས་ཚར་ནས་ཉིན་མཚན་དུས་གསུམ་དུ་བརྩེ་བས་བསྐྱངས་བཞིན་པ་ཡིན་པ་འདི་རྒྱུ་མཚན་སེམས་བཅངས་དགོས་རེད་གསུངས་ཡོད་རེད། ང་ཚོ་ཡོང་གི་འདུག་བ། ད་སོ་སོ་གི་འཚོ་བ་སླེབས་ཚར་བའི་རྗེས་ལ་སོ་སོ་ཆེན་པོ་ཆགས་ཚར་བའི་རྗེས་ལ་ཡང་ཨ་ནི་ལེགས་ཉེས་གང་ཡིན་པ་དེ་ཧ་གོ་གི་ཡོད། ལེགས་ཉེས་ཧ་གོ་བ་དང་ཨ་ནི་ཅིག་གནས་ཚུལ་གང་ལ་གང་འཚམ་ཤེས་རྟོགས་ཡོད་པའི་གནས་སྐབས་དེ་འདྲའི་སླེབས་ཡོང་དུས་ཨ་ནི་ཕ་མའི་མ་འགྲིག་པ་དང་མང་བ་ཞིག་མཐོང་གི་ཡོད་རེད། ཨ་ནི་ཅིག་ཕ་མའི་ནོར་འཁྲུལ་ཤོར་བསྡད་པ་ཡང་མང་པོ་མཐོང་གི་ཡོད་རེད། ཕ་མའི་ནོར་འཁྲུལ་མ་ཤོར་ནས་སོ་སོའི་གི་སེམས་ཀྱི་བསམ་བློ་བཏང་སྟངས་ནོར་བྱས་ཕ་མའི་ནོར་འཁྲུལ་ཤོར་བསྡད་པ་དེ་འདྲའི་མཐོང་གི་ཡོད་རེད། དེ་ནས་བཟུང་ནས་ཨ་ནི་ཕ་མ་ཡག་པོ་རེད་དང་ཕ་མ་སྡུག་ཅག་རེད་ལབ་འགྲེལ་བཤད་རྒྱག་འགོ་ཚུགས་ཀྱི་ཡོད་རེད་བ། གཞན། ཨ་མའི་ཁོག་པ་ནས་སྐྱེས་ནས་ཨ་མའི་པང་ཁ་ལ་ཉར་བསྡད་དུས་ཕ་མ་ཡག་པོ་རེད་དང་ཕ་མ་སྡུག་ཅག་རེད་འགྲེལ་བཤད་རྒྱག་ཡག་པོ་དང་ཐག་ཡོད་མ་རེད་ལ། འགྲེལ་བཤད་རྒྱག་གི་ཡོད་མ་རེད་ལ། འགྲེལ་བཤད་མ་རྒྱབ་པ་ནང་བཞིན་བྱས་ནས་100%ཨ་མ་ལ་རྒྱབ་ཕ་མ་ལ་རྒྱབ་ནས་བསྡད་དུས་ཨ་ནི་ད་ཡང་ཏག་ཏག་བྱེད་ཐུབ་ཀྱི་ཡོད་རེད། ད་དེ་འགྲེལ་བཤད་རྒྱབ་ཡག་གི་དུས་ཚོད་སླེབས་པ་ནས་བྱུང་ནས་ཨ་ནི་ཕ་མ་གིས་སྤུ་གུའི་ཐག་ཏག་ཏག་མ་ཉན་པ་བྱས་ནས་ཞེན་པ་ལོག་ཡ་དེ་འདྲས་དང་སྤུ་གུ་གིས་ཕ་མ་ལ་ཡ་ཅིག་ནོར་འཁྲུལ་མང་པོ་སྟོན་བསྡད་ཡ་དེ་འདྲས་བྱས་ནས་ཐག་རིང་རིང་འགྲོ་ཡ་དེ་འདྲས་ཅིག་ཡོང་དུས་ངའི་ཨ་མ་དྲག་ཡོད་ངའི་པ་ཕ་དྲག་ཡོད་ལབ་དེ། འཛམ་བུ་གླིང་དགྲ་སྡུག་ཤོས་ཡིན་ལབ་དེ། བསམ་བློ་བཏང་སྟངས་འདི་སྐད་སོ་སོའི་འཚར་ལོངས་ཆ་ཚང་བྱེད་ཚར་བའི་རྗེས་ནས་བསམ་བློ་བཏང་ཡོད། སོ་སོ་གཡག་འདྲ་པོ་ཆགས་ཚར་བའི་རྗེས་ནས་གཞི་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། སོ་སོ་གཡག་འདྲ་པོ་མ་ཆགས་བར་དུ་དེ་འགྲེལ་བཤད་རྒྱག་གི་ཡོད་མ་རེད་བ། རེད་བ། གཞན་དག་ག་དགོས་མ་བྱུང་ནས། ཁོག་པའི་ནང་ལ་ཟླ་བ་9་ཉར་བ་ཙམ་གྱིས། འོ་ཟླ་བ་9་རྗེས་ལ་སྐྱེས་ནས་ཁྱེད་རང་ལ་ཡ་ཕུད་ནས་རེད། ཁྱེད་རང་གཡུགས་ནས་ཅིག་མི་གཞན་དག་སྤྲད་ནས་རེད། ད་ལྟ་ཁོག་པའི་ནང་ཟླ་བ་9་ཉར་བ་འདི་གའི་འདི་བཀའ་དྲིན་འདི་ཡང་ཞེ་པོ་ཞིག་མ་རེད་པས་ཟེར་གྱི་ཡོད། འོ་ཁྱེད་རང་གང་བྱས་ཡག་པོ་བྱས་ནས་སྡུག་ཅག་དེ་འཛམ་བུ་གླིང་འདི་ན་སླེབས་ཐུབ་པ་ཅིག་བྱུང་ཡོད་རེད། ཚུལ་འདིའི་ཆ་ནས་བསམ་བློ་བཏང་དུས་ཡག་པོ་མ་རེད་པས། བཀའ་དྲིན་ཆེན་པོ་མ་རེད་པས། འདི་ཙམ་གྱི་བཀའ་དྲིན་འདི། ད་དེ་ཟླ་བ་9་ཉར་ཡོད་མ་རེད་ལབ་ཐུབ་ཡག་པོ་རེད། རེད་བ། འོ་ཡ། ད་དེ་ཟླ་བ་9་ཉར་བའི་གནས་སྐབས་ལ་ཡང་འདུག་ཨ། ཕ་མ་གི་སྐད་རིགས་དེ་ཤེས་ཡོང་དུས་རྦད་དེ་ཟས་ཟ་དུས་ནས་ཅིག་རྒྱུ་མཚན་བྱེད་དགོས་ཡ་ཅིག་སི་པན་མང་དྲགས་ན་ངའི་སྤུ་གུ་དེ་ལ་གནོད་མ་རེད། སྐྱུར་མོ་མང་དྲགས་ན་སྤུ་གུ་དེ་ལ་གནོད་མ་རེད། ཅིག་སོ་སོ་ནམ་རྒྱུན་སི་པན་ཞེ་པོ་ཟ་མཁན་ཡིན་ནའི་སི་པན་ཟ་ཡ་དཀའ། ད་ནི་ངས་དེ་ངོ་ཤེས་མ་ཨ་ཅག་ཅིག་ཡོད། ཐ་མག་ཞེ་པོ་འཐུང་མཁན་ཅིག་ཡོད་རེད། ཁོ་རང་ཁོག་པ་ནང་སྤུ་གུ་ཡོད་པའི་སྐབས་ལ་ཡང་ཐ་མག་གཅིག་བཏུང་མེད་ས། ཕྱི་ནང་གི་ཐ་མག་བཅད་ཡ་དེ་དཀའ་ལས་ཞེ་པོ་ཅིག་ཡོད་རེད་ཡོད་ས་རེད་བ། ནམ་རྒྱུན་ཐ་མག་རྟག་པར་བཏུང་ནས་ཐ་མག་ཁོག་པ་བཅད་ཡོང་བྱུང་ན་དངོས་གནས་དཀའ་ལས་ཡོད་ས་རེད། ཤ་འདྲ་པོ་རེད་དོ། ད་ཤ་བཅད་དུས་དཀའ་ལས་འདུག་ད་དེ་གས་ཧ་གོ་ཞིག་ཐ་མག་བཅད་དུས་ད་ནི་ཞིག་དཀའ་ལས་ཡོད་ཀྱི་རེད། བྱས་ཙང་། ཡིན་ནའི་ཁོ་རང་སྤུ་གུ་ཁོག་པའི་ནང་ཡར་ཉར་བའི་སྐབས་ལ་ཡང་དཀའ་ལས་དེ་ཙམ་མ་བྱུང་ས། ད་དེ་ཚང་མ་བརྩེ་བ་དང་སེམས་ཤུགས་ཀྱི་ཐོག་ནས་སླེབས་དགོས། སྤུ་གུ་ལ་གནོད་ཀྱི་རེད་བསམ་པའི་བསམ་བློའི་ཐོག་ནས་ཐ་མག་དེ་བཀག་ཡ་ལ་དཀའ་ངལ་མེད་པ་བྱུང་། གཞན་ད་ཁོག་པའི་ནང་སྤུ་གུ་མེད་པའི་སྐབས་ལ་ཡང་སོ་སོ་གློ་བ་དང་མཆིན་པ་ལ་གནོད་ཀྱི་ཡོད་རེད་དེ་བསམ་བཏང་གི་མི་འདུག་ཡང་ཐ་མག་འཐེན་གྱི་ཡོད་རེད་བ། སྤུ་གུ་ཡོད་པའི་སྐབས་ལ་ཡང་སོ་སོ་གློ་བ་དང་མཆིན་པ་སྐད་ཆ་མི་འདུག་ཨ། སྤུ་གུ་ལ་གནོད་ཀྱི་རེད་བསམ་ཐ་མག་བཀག་ལོ་གཅིག་གང་ལ་ཁོ་རང་སྤུ་གུ་ཐ་མག་བཀག་ཡོད། ད་ཡང་ད་ལྟ་ཐ་མག་ཡང་འཐུང་བསྡད་ཀྱི་ཡོད་རེད་ཚ་བ་བ་ལོ། བྱས་ཙང་དེ་འདྲའི་ཆ་ནས་བསམ་བློ་བཏང་ཡོང་དུས་ཨ་ནི་ཕ་མ་དེ་དངོས་གནས་དྲང་གནས་བརྩེ་བ་ག་ཚོད་འདུག་ག་ཚོད་བཀའ་དྲིན་ཆེན་པོ་རེད་འདུག་འདི་མགོ་ཚོས་མཁན་འདྲ་པོ་ཞིག་འདུག་དེ་འདྲའི་གི་རིགས་འདུག་གནས་སྐབས་ཀྱི་བཀའ་དྲིན་ཆེ་འདུག་ད་ཐ་ན་ཆ་བཞག་ཡོང་དུས་གོམ་པ་རྒྱབ་སྟངས་ཡན་ཆད་ནས་ཕ་མས་བསླབ་པ་རེད། ཚིག་གཅིག་འཛམ་བུ་གླིང་འདི་ན་སྐད་ཆ་དང་པོ་གཅིག་ཚིག་དང་པོ་བེད་སྤྱོད་བཏང་ཡ་དེ་ཕ་མས་བསླབ་ཡོང་གི་འདུག་ཕ་མས་ཀྱིས་སྤུ་གུ་ཚིག་གཅིག་བསླབ་པའི་འགོ་བཙུགས་ཡོང་དུས་ག་ཚོད་དགའ་གི་འདུག་དེ་འདྲའི་མང་པོ་མཐོང་མྱོང་ལ། བྱས་ཙང་དེ་གས་ཀྱི་བཀའ་དྲིན་དང་བརྩེ་བ་བསྐྱངས་ཡོད་པ་འདི་ང་ཚོ་ནམ་རྒྱུན་བསམ་བློ་བཏང་དགོས་ཡོད་རེད་ཟེར་གྱི་ཡོད་རེད། འདི་བསམ་བློ་བཏང་བ་ཡིན་ན་ཨ་ནི་ཕ་མ་ངའི་འཛམ་བུ་གླིང་ནང་གི་དགྲ་སྡུག་ཤོས་ཡིན་ལབ་ཡ་དེ་དཔེ་བཞིན་ཆགས་ཀྱི་ཡོད་མ་རེད། འོ་འདི་གཅིག་བྱས། ད་འདི་འོག་མ་དེ་གནས་སྐབས་ཀྱི་དྲིན་ཡང་ཨ་མ་མ་བྱས་པའི་གནས་སྐབས་ཀྱི་ཕ་མ་མ་བྱས་པའི་གནས་སྐབས་ཀྱི་དྲིན་བྱེད་དགོས་ཀྱི། བ། ད་འདི་ལ་ཡ་གྲངས་ཀ་བརྩི་ཡོང་དུས། སོ་སོ་རང་སྡོད་སའི་གནས་ཁང་བྱས། ཁ་ལ་ཟ་རྒྱུའི་ཚལ་དང་འབྲུའི་རིགས་བྱས། ལུས་ལ་གོན་པའི་གོས་དང་མལ་ཆས་བྱས། ཉལ་ཆས་རོ་མལ་ཆས་ལ་ཉལ་ཆས་བྱས། དེ་དག་གི་དོན་དུ་སེམས་ཅན་འགའ་ཞིག་གིས་སྲོག་གཏོང་བ་རེད། འགའ་ཞིག་གིས་ཉི་མ་དང་ཆར་པའི་འོག་ནས་སྡུག་བསྔལ་སྡུག་དཀའ་ལས་མང་པོ་བརྒྱབ་ཡོད་རེད། སོ་སོའི་ཁ་ལ་ཟ་རྒྱུའི་ཚལ་དང་འབྲུ་རིགས་དེ་ཚོ་ཡོང་ཡ་ལ་ཡ། འདི་གི་ར་འབུ་སྲིན་མང་པོའི་སྲོག་ཤོར་ཡོད་རེད། མི་མང་པོས་དཀའ་ལས་བརྒྱབ་ཡོད་རེད། དེའི་ཆེད་དུ་སྲོག་ཤོར་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། སྲོག་ཤོར་མཁན་དཀའ་ལས་རྒྱག་མཁན་ཚང་མ། འདི་གའི་དེ་ག་ས་འདི་གའི་དེ་གི་སྲོག་ཤོར་བ་དང་དཀའ་ལས་བརྒྱབ་པ་ལ་དེ་ནི་ང་ཚོ་ཟ་ཡ་རག་པ་ཞིག་ཡིན་དུས་ཁོ་ཚོ་སྲོག་བློས་བཏང་ཡོད་རེད། ཉི་མ་དང་ཆར་པའི་ཐོག་ནས་དཀའ་ལས་བརྒྱབ་ཡོད་རེད། འདི་ང་རང་ཚོའི་གི་བཀའ་དྲིན་ཆེན་པོ་ཡིན་པ་དྲན་དགོས་ཡ་གཅིག་རེད། དེ་ནང་བཞིན་གྱི་ང་རང་ཚོ་ཁང་པ་སྡོད་སའི་ཁང་པ་དེ་ཡང་ཅིག་ད་འདི་པ་ཡིན་ན་འཕྲུལ་ཆས་ཡག་པོ་ཡིན་ཙང་དཀའ་ལས་བརྒྱབ་པ་དེ་ཞེ་དྲག་མཐོང་གི་མི་འདུག་མ་གཏོགས། རྒྱ་གར་ལ་ཡིན་ན་ད་དངོས་སུ་མིག་གིས་མཐོང་གི་ཡོད་རེད་བ། ཁ་ལག་ཅིག་རྒྱ་གར་ང་རང་ཚོ་ཕ་གིའི་འདི་བྱེད་མཁན་ཚོ་ཁང་པ་རྒྱབ་དུས་ས་བྲུས་ཅིག་རྩིག་པ་རྒྱག་བྱེད་མཁན་ཚོ་ཉི་མ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ་མགོ་ལ་ཞྭ་མོ་གོན་ཡ་མེད་པ། དངོས་གནས་ཐང་ཐང་སྒང་ལ་ཅིག་ས་བྲུ་ཡ་དང་བེ་རྩིག་པ་རྩིག་ཡ་འདུག་དཀའ་ལས་ཞེ་པོ་རྒྱག་གི་འདུག་ཨ། རེད་བ། དངུལ་ཆེད་དུ་རེད་དེ་རེད་དེ། དངུལ་ཆེད་དུ་དེ་འདྲའི་འདྲ་མ་འདྲ་བྱས་ཡ་རོ། དངུལ་ཆེད་དུ་མི་བསད་པ་མི་མ་བསད་པ་ཅིག་དེ་འདྲ་བྱེད་བདེ་བ་དེ་ཡག་པོ་རོ། རེད་བ། དངུལ་ཆེད་དུ་རྐུ་མ་མ་བརྒྱབ་པ་ཅིག་དེ་འདྲ་བྱེད་བདེ་བ་དེ་ཡག་པོ་རོ། སོ་སོ་དངུལ་ནག་དེ་འདྲ་བྱེད་དེ་ནི་ཡག་པོ་རོ། འདི་བཀའ་དྲིན་ཆེན་པོ་རོ། བྱས་ཙང་། འཛམ་གླིང་འདི་ན་མི་གསོད་ཁྲག་སྦྱོར་དེ་འདྲ་རྐྱང་རྐྱང་དང་རྐུ་མ་རྐྱང་རྐྱང་ཅིག་ཁེངས་སོང་ན་ནི་ང་རང་ཚོ་སྒེར་ལ་ཡ་སྡུག་བསྔལ་ག་ཚོད་ཡོང་བའི་དཀའ་ངལ་ག་ཚོད་ཡོང་བ་འདི་མ་བྱེད་པའི་ཆ་ནས་ཀྱང་བཀའ་དྲིན་ཆེན་པོ་རེད་ཡོད་རེད། ཨ་ནི་ད་སྡུག་དཀའ་ལས་བརྒྱབ་ཡོད་རེད། ཁང་པའི་ཆེད་དུ། ཨ་ནི་སོ་སོའི་གཟུགས་པོ་ལ་གོན་བསྡད་པ་དེ་ནི་མ་བསམ་བཏང་བར་ཟེར་གྱི་ཡོད་རེད། སོ་སོའི་གཟུགས་པོ་ལ་གོན་བསྡད་པའི་དུག་ལོག་དེ་མི་ག་ཚོད་ཀྱིས་དཀའ་ལས་བརྒྱབ་ཡོད་རེད། དུག་ལོག་གི་རྒྱུ་ཆ་དེ་བལ་ཡིན་ན་སེམས་ཅན་གྱི་ག་ཚོད་དཀའ་ལས་མནར་གཅོད་བཏང་ཡོད་རེད། ཡང་འདི་མིན་པའི་གི་ཡང་ང་ཚོ་སིལ་ཀི་ལབ་ཞིག་འདུག་ཨ། ངའི་དུག་ལོག་དེ་ལ་སིལ་ཀི་ལབ་ཞིག་འདུག་སིལ་ཀི་དེ་འབུ་སྲིན་གསོད་དགོས་དང་མཚམས་མཚམས་འབུ་སྲིན་མང་པོ་སྲོག་འགྲོ་བྱས་ཙང་། འདི་གས་དེ་སྲོག་འགྲོ། ཨ་ནི་ཅིག་རེད་དེ་ཚོའི་རྒྱུ་ཆ་ཡོང་ཁུངས་དེ་ཚོ་བསམ་བློ་བཏང་ཡོང་དུས་འདི་ག་དེ་མར་སྲོག་འགྲོ་བ་དང་དེ་འདྲ་ཡོང་ཡོད་རེད། ཨ་ནི་འདི་བྱུང་ཚར་བའི་རྗེས་ལ་ཨ་ནི་མི་གིས་ཨ་ནི་བཟོས་ནས་དཀའ་ལས་རྒྱག་ཡ་བྱེད་པ་དེ་བཟོས་མཁན་ལ་སྲོག་བཏང་མཁན་ནང་ལ་ཡ། དུད་འགྲོ་ཡང་ཡོད་རེད། མི་ཡང་ཡོད་རེད། སོ་སོ་ངོ་ཤེས་པ་ཡང་ཡོད་རེད། སོ་སོ་ངོ་མ་ཤེས་པ་ཡང་ཡོད་རེད། སོ་སོའི་གཉེན་ཡང་ཡོད་རེད། སོ་སོའི་དགྲ་ཡང་ཡོད་རེད། ད་འདི་སོ་སོའི་དགྲ་ཡིན་ན་ནི་སོ་སོར་དུག་ལོག་མ་བཟོས་པ་བྱེད་ཡོད་མ་རེད། སོ་སོའི་གཉེན་ཡིན་ན་ནི་དུག་ལོག་ཐལ་བ་བཟོས་པ་དེ་འདྲ་གང་བྱེད་ཡོད་མ་རེད། ངོ་ཤེས་ཀྱི་མེད་ན་ནི་སོ་སོ་ལ་དུག་ལོག་མ་གོན་ཡ་མེད་པ་བྱེད་ཡོད་མ་རེད། ངོ་ཤེས་པ་གིས་སོ་སོར་དུག་ལོག་ཐལ་བ་དང་བྱེད་ཡོད་མ་རེད། ཚང་མ་གཅིག་མཚུངས་བྱེད་ཡོད་རེད་བ། བྱས་ཙང་སོ་སོའི་གཟུགས་པོ་ལ་གོན་བསྡད་པའི་དུག་ལོག་དེ་གི་རས་ཀྱི་རྒྱུ་ཆ་ཡིན་གཅིག་ནས་མར་བསམ་བློ་བཏང་ཡོང་དུས། ཨ་ནི་བཟོ་མཁན་བསམ་བློ་བཏང་། དེ་གས་དེ་རེ་རེ་ནས་བསམ་བློ་བཏང་ཡོང་དུས་རང་བཞིན་གྱིས་དེ་གས་དེ་བཀའ་དྲིན་ཆེན་པོ་ཡོད། ཕ་མ་མ་བྱས་པའི་གནས་སྐབས་སུ་བཀའ་དྲིན་ཆེན་པོ་ཡོད། རོ། དེ་བྱས། ཨ་ནི་འགའ་ཞིག་གིས་ཉིན་མཚན་མེད་པར་ལས་པ་སོགས་ལས་གྲུབ་པ་ཡིན་པས་དེ་ཚོ་བཀའ་དྲིན་ཆེན་པོ་ཡིན་པར་བསམ་བྱས། ད་མ་ཟད་རང་གི་ཤེས་པའི་ཡོན་ཏན་རྣམས་ཀྱང་སེམས་ཅན་གཞན་ལ་བརྟེན་ནས་བྱུང་བ་རེད་ས། ད་སོ་སོའི་རྒྱུད་ལ་ཡོན་ཏན་དེ་ག་འདྲས་བྱུང་བ་རེད། བ། དགེ་རྒན་ཆ་བཞག་པ་ཡིན་ན་དགེ་རྒན་གྱིས་ཁོ་རང་གི་དངུལ་ཆེད་དུ་བསླབ་པ་ཡིན་ན། ཁོ་རང་འདི་སྦྱང་ཡའི་ཆེད་དུ་དཀའ་ལས་ག་ཚོད་རྒྱག་ཡོད་ཤག་མཚམས་མཚམས་ཁ་ལག་ཟ་ཡ་མ་རག་པ། ཡང་སློབ་སྦྱོང་མི་སློབ་སྦྱོང་ཆེན་པོ་ཁ་ཤས། སློབ་སྦྱོང་བྱེད་པའི་གནས་སྐབས་ལ་ཡ་འཚོ་བའི་མཐུན་རྐྱེན་དེ་སྐྱོ་པོ་ཞེ་པོ་ཅིག་བྱས་ནས་སློབ་སྦྱོང་སྦྱང་ཡ་མཚམས་མ་བཞག་ནས་སློབ་སྦྱོང་བྱེད་མཁན་ཞིག་བྱུང་བ། དེ་གའི་དེ་གའི་མི་ཚེ་ཡང་བསམ་བློ་བཏང་ཡོང་དུས། ཧ་ལས་པའི་གི་དཀའ་སྡུག་འོག་ཚུད། བ། ཁ་ལག་ཟ་ཡ་ཡག་པོ་མེད་ནས་ག་ཚོད་སློབ་སྦྱོང་བློས་མ་བཏང་བྱས། ཨ་ནི་ཅིག་ཉི་མ་རེ་རེ་ལ་ཡ་བག་ལེབ་རྐང་གཅིག་གཅིག་འཚོ་ནས་སློབ་སྦྱོང་བྱས་ནས་དེ་འདྲས་བྱུང་ཡོད་རེད་བ། ད་ལྟ་ཡང་སྙིང་སློབ་སྦྱོང་བྱེད་པའི་གནས་སྐབས་ལ་དཀའ་ལས་ཡོད་པ་དེ་ང་ཚོ་ཚང་མ་བཤད་མ་དགོས་བྱས། ཡིན་པ་དང་སློབ་སྦྱོང་བྱེད་པའི་གནས་སྐབས་ཀྱི་དཀའ་ལས་དེ་ཡོད་པ་རེད་བ། མཁས་པ་སློབ་པའི་དུས་ན་སྡུག་བདེ་བ་དེ་ལ་ཁྱོད་མི་སྲིད་གསུངས་ཡོད་བ། ས་འདི་གས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཨ་ནི་དགེ་རྒན་ཆགས་པ་རེད། ཨ་ནི་བསླབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་རྒྱུད་ལ་ཡོན་ཏན་བྱུང་ཡ་དེ་སེམས་ཅན་གཞན་ལ་བརྟེན་ནས་བྱུང་ཡོད་རེད། སེམས་ཅན་དེ་ཡང་དཀའ་ལས་བརྟེན་ནས་བྱུང་ཡོད་རེད། ཨ་ནི་སོ་སོའི་གི་འཛིན་གྲོགས་ཡོད་རེད། རེད་བ། མཚམས་མཚམས་སོ་སོས་མ་ཤེས་པའི་སྐབས་ལ་འཛིན་གྲྭའི་རོགས་པ་འདུག་བྱེད། ཡང་དེ་མིན་པའི་གི་སློབ་ཕྲུག་རྒན་པ་ཚོ་ལ་སྐད་ཆ་དྲིས་ཡ་དང་། དེ་གས་དེ་ཚང་མ་སོ་སོར་སློབ་སྦྱོང་སྤྲད་མཁན་གྱི་བཀའ་དྲིན་ཆེན་པོ་ཅིག་རེད། སོ་སོ་གི་ཤེས་ཡོན་ཡོན་ཏན་ཆ་ནས་ཀྱང་སེམས་ཅན་གཞན་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་ཡོད་རེད། ཨ་ནི་ང་ཚོའི་ཟ་བསྡད་ཀྱི་ཤ་དང་མར་དང་ཕྱུ་ར་དང་འོ་མ་ལ་ཡིན་དུས་ད་བཤད་མ་དགོས་རོ། ཤ་ཡི་ཆེད་དུ་སེམས་ཅན་སྲོག་བློས་བཏང་། ད་མར་དང་ཕྱུ་ར་དང་འོ་མ་འདི་ཚོ་ང་ཚོས་དགའ་ཞིག་སྤྲོ་ཞིག་ངོས་ནས་སྤྲད་ཀྱི་ཡོད་རེད་པས། ཁོ་རང་བསམ་བློ་བཏང་ཁོ་རང་བ་ཕྱུགས་པེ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 ་ལ་བསམ་བློ་བཏང་ད་ང་ཚོ་གཅིག་བྱས་ཡོང་དུས་པེ་པེ་ཙ་ནས་རྐུ་མ་རྒྱག་མཁན་ཤོར་ཤོར་ཡོད་འོ་མ་ད་ཞུ་ཐུབ་པ་ཡོད་རེད། རེད་བ། པེ་པེ་གི་ཐོབ་ཐང་རེད་བ། བ་ཕྱུགས་པེ་པེ་གི་ཐོབ་ཐང་རེད་མ་གཏོགས་ང་ཚོའི་ཐོབ་ཐང་ཡོད་རེད། ད་དེའི་བྱས་ཡོང་དུས་ད་མི་དེ་དབང་ཤུགས་ཆེ་ཡ་དང་བཙན་དབང་ཞིག་དྲག་ས་ད་དེ་རེད་བ། ད་ལྟ་ཡང་ནི་ཤ་དང་མར་དང་འོ་མ་ཕྱུར་ར་དེ་ག་དེ་སེམས་ཅན་གྱི་ལུས་ནས་ཡོང་རེད། སེམས་ཅན་གྱི་སྲོག་བློས་བཏང་ཡོང་རེད། འོ་དེ་རུ་བསམ་བློ་བཏང་ཡོང་དུས་དེ་འདྲའི་གི་སེམས་ཅན་དེ་ག་དེ་ང་ཚོ་བཀའ་དྲིན་ཆེན་པོ་རེད་ད། དེ་བཀའ་དྲིན་ཆེན་པོ་རེད། ཨ་ནི་ད་ལྟ་རང་ཉིད་གསོན་པོར་གནས་པ་དང་བདེ་སྐྱིད་ཕྲན་བུ་ཡོད་པ་ཐམས་ཅད་སེམས་ཅན་གྱི་རྗེས་ཡིན་པ་ཡང་ཡང་བསམ་དགོས་ཀྱི་རེད་ཅེས། གང་ལྟར་ཡང་ནི་ཕལ་ཆེ་བ་འདྲ་པོ་དེ་ངས་འཇོན་ཡིན་ལབ་ཀྱི་ཡོད་རེད་མ་གཏོགས། འདི་ཕལ་ཆེ་བ་འདྲ་པོ་དེ་སེམས་ཅན་གཞན་ལ་མ་བལྟས་ན་བྱུང་ཡ་མེད་པའི་བཟོ་འདྲ་ཞིག་འདུག་ད་ཉི་མ་གཅིག་ཞོགས་ཀས་ཡར་ལངས་ནས་ཕྱིན་ནས་དགོང་དག་མར་མ་ཉལ་བར་གྱི་བྱ་གཞག་ལ་བསམ་བློ་ཞིག་བཏང་ན། སེམས་ཅན་གཞན་ལ་མ་བརྟེན་ནས་བྱུང་བའི་བཟོ་འདྲ་ཞིག་འདུག་གས། ག་རེ་སེམས་ཅན་གཞན་ལ་མ་བརྟེན་ནས་བྱུང་བ། དཔེར་ན་ངེད་ཀྱི་ལུས་པོ་འདི་ལ་ན། ངེད་ཀྱི་ལུས་པོ་འདི་གཅིག་ནས་ཕ་མར་བརྟེན་ནས་བྱུང་བ་དེ་གསལ་པོ་རེད། གཉིས་ནས་ལས་བཟང་པོའི་འབྲས་བུ་རེད། ལས་བཟང་པོ་དེ་ག་འདྲ་བསགས་རེད། ལས་བཟང་པོ་ལབ་ན་ག་རེ་རེད། རེད་བ། དཔེར་ན། ཚུལ་ཁྲིམས་ཡག་པོ་སྲུང་ནས་དགེ་བ་བཅུ་ཡི་ཚུལ་ཁྲིམས་ཡག་པོ་སྲུང་ཡ་དེ་ནས་མིའི་ལུས་རྟེན་དེ་ཐོབ་ཀྱི་ཡོད་རེད། དགེ་བ་བཅུ་གི་ཚུལ་ཁྲིམས་སྲུང་ཡ་དེ་ད་གིན་བར་ད་བར་ཡོང་གི་རེད། སེམས་ཅན་མེད་ན་དགེ་བ་བཅུ་གི་ཚུལ་ཁྲིམས་ག་འདྲ་སྲུང་རེད། ད་གིན་སྲོག་བཅད་ས་ཅིག་མེད་ན། ད་ངས་སྲོག་བཅད་མེད་ལབ་ནས་ཚུལ་ཁྲིམས་སྲུང་ཡ་དེ་ག་གྲངས་ཀ་ཚོད་ཡ་ཟེར་གྱི་འདུག་ད་གིན་སྲོག་གཅོད་ས་ཅིག་ཡོད་རེད། སེམས་ཅན་ཅིག་ཡོད། དེ་ལ་ཡ་བརྟེན་ནས་ད་ངས་ད་རིང་ཕྱིན་ཆད་ནས་བསད་ཀྱི་མེད་ལབ་ཡོང་དུས། སེམས་ཅན་དེ་ལ་བརྟེན་པའི་དགེ་བ་དེ་ང་ཚོས་བསགས་ཡོད། བྱས་ཙང་དགེ་བ་བཅུ་ཆ་བཞག་པ་ཡིན་ནའི། སེམས་ཅན་ལ་བརྟེན་ནས་བྱུང་གི་ཡོད་དུས། ད་ལྟ་ང་ཚོས་ད་ལྟ་ཡོད་བསྡད་པའི་ལུས་པོ་དང་། སེམས་དང་། ཕྱི་ལ་གོན་བསྡད་པའི་དུག་ལོག་དང་། འོ་དེ་ག་དེ་རེ་རེ་རེ་བསམ་བཏང་ཡོང་དུས་སེམས་ཅན་རྐྱང་རྐྱང་ལ་བརྟེན་ནས་བྱུང་བ་ཞིག་སེམས་ཅན་ལ་བརྟེན་མ་སེམས་ཅན་ལ་མ་བརྟེན་པ་གཅིག་ཀྱང་མེད་པའི་བཟོ་འདྲ་ཞིག་མ་ཞིབ་ཚགས་པོ་བསམ་བཏང་ནས་ཡོད་རེད། འོ་དེ་ག་དེ་ད་རེ་རེ་རེ་ནས་བསམ་བློ་འཁོར་ཐུབ་པ་ཞིག་ད་འདི་བསམ་བཏང་དགོས་ཡོད། ད་མར་ཉལ་ནས་བསམ་བཏང་ནས་འགྲིག་གི་འདུག་ཙོག་ཙོག་བྱས་ནས་བསམ་བཏང་ནས་འགྲིག་གི་འདུག་གང་ལྟར་ཡང་ནི། སེམས་ཅན་ཐམས་ཅད་བཀའ་དྲིན་གྱིས་དེའི་ཆ་ནས་བཀའ་དྲིན་བསྐྱངས། དེའི་ཆ་ནས་བཀའ་དྲིན་བསྐྱངས་ཟེར་བའི་བསམ་བློ་རེ་རེ། བཀའ་དྲིན་གཅིག་ལ་ཡ་ཡུན་རིང་པོ་བསམ་དང་། དཔེར་ན་བཟའ་བཅའ་དེ་འབྲུ་དང་ཚལ་རིགས་ཞུས་མ་རང་འབྲུ་དང་ཚལ་རིགས་ངས་ཟ་བསྡད་ཡ་གི་འབྲུ་དང་ཚལ་རིགས། ཨ་ནི་སེམས་ཅན་ཁ་ཤས་ཀྱི་སྲོག་བློས་བཏང་ཡོད་རེད། ཨ་ནི་དེའི་ཆེད་དུ་ཨ་ནི་སེམས་ཅན་མང་པོའི་སྡུག་དཀའ་ལས་བརྒྱབ་ཡོད་རེད། ཨ་ནི། རེད་བ། དེ་འདྲའི་ལ་བརྟེན་ནས་བྱུང་བ་རེད། ད་འདི་གས་འདི་དཀའ་ལས་རྒྱབ་མཁན་དང་འདི་གས་འདི་དངོས་གནས་ད་ལྟ་ང་ལ་ཟ་ཆོག་ཆོག་འདུག་བཏུང་ཆོག་ཆོག་ཡོད་པ་འདི་བྱུང་ཡོད། དཔེ་བཀའ་དྲིན་ཆེན་པོ་རེད། ད་ག་རང་གཅིག་ལ་ཡ་བསམ་བློ་གང་བྱས་སྐར་མ་5་10་ག་ཚོད་ཡུན་རིང་པོ་བཏང་ཐུབ་རེད། འཚོ་བ་དང་བྲལ་བའི་ཐོག་ནས་བསམ་བཏང་ཡོད་ཟེར་བ། འོ་ད་འདི། ད་གང་ལྟར་ཡིན་ནའི་ད་ལྟ་ང་རང་ཚོའི་ད་ལྟའི་ད་ལྟ་དུས་ཚོད་འདི་ག་རེ་ལབ་ན། བཀའ་དྲིན་འདི་གྲངས་ཀ་བརྩི་ཡས་དང་བཀའ་དྲིན་འདི་བཀའ་དྲིན་མ་ཧ་གོ་ཡས་བྱས། ད་སྒོམ་རྒྱག་དུས་བར་ཟེར་བ། ད་འདི་ནས་མཐར་ཐུག་གི་དྲིན། མཐར་ཐུག་མཐར་ཐུག་ལབ་ན་ཕུགས་རྒྱང་ད་གིན་ཞུས་པ་ནང་བཞིན་ཕུགས་རྒྱང་རིང་པོའི་བསམ་བློ་བཏང་ཡོང་དུས། ད་ཨ་མ་བྱེད་པའི་གནས་སྐབས་ལ་ཡ་མཐར་ཐུག་གི་དྲིན་ག་ཚོད་བསྐྱངས་འདུག་འོ་དེ་གྲངས་ཀ་བརྩི་བ་ཡིན་ན། ད་གིན་ཞུས་པ་བཞིན་དཔེ་བརྗོད་རིན་ཆེན་སྤུངས་པའི་ནང་ལ་ཡ་ཁྱི་མིར་གཏོང་། ཁྱི་མི་ཆགས་པ། ཁྱི་མི་ཆགས་པ་དེ། ཆུང་ཆུང་ལ་བསམ་བཏང་ན་ད་ལྟ་ཕུགས་རྒྱང་རིང་པོར་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་མི་ཆགས་པ་དེ་སུའི་བཀའ་དྲིན། ཕ་མའི་བཀའ་དྲིན་རེད་ཞུས་པ། ཁྱི་མིར་གཏོང་ཟེར་ན་དཔེ་བརྗོད་ནང་ལ་དཔེ་འདི་བཞག་ད་དེ་ག་རེ་ཞུས་ཡོད་ན། རང་ལ་ནུས་པ་ཅི་ཡང་མེད་པ་དུད་འགྲོ་ལྟ་བུ། རེད་བ། ཆུང་ཆུང་ཨ་མའི་ཁོག་མ་འཇག་ཅིག་མ་འཇག་ལ་ཡ། བསམ་བློ་ཡིན་ནའི་བཏང་ཐུབ་ཀྱི་མ་རེད། ཁ་ལག་ཡིན་ནའི་ཟ་ཐུབ་ཀྱི་མ་རེད། གང་ཅི་ནུས་པ་ཅི་ཡང་ཡོད་མ་རེད། དུད་འགྲོ་ལྟ་བུ་འདི་ད་ལྟ་ག་ཡང་བྱེད་ཐུབ་མཁན། ག་རེ་ཡིན་ནའི་མགོ་ཚོས་མཁན། ག་རེ་ཡིན་ནའི་བཤད་ཐུབ་མཁན། དེ་འདྲའི་གི་མི་གཅིག་ཆགས་པ་འདི་ག་འདྲ་བྱུང་ཡོད་རེད། རེད་བ། བྱས་ན་ཁྱི་མིར་འགྲོ། ཁྱི་མི་ཆགས་པ་འདི། དུད་འགྲོ་ནས་མི་འདྲ་བོ་ཆགས་པ་འདི་ཨ་ནི་ཕ་མའི་བཀའ་དྲིན། ད་འདི་སྤྱི་ཡོངས་ཀྱི་ཆ་ནས་སྐད་བཤད་ཀྱི་ཡོད་རེད་བ། ཡང་མ་སྒེར་རེ་རེ་ལ་འགྲོ་ན་ཡིན་ན་ཡང་ཁ་ཤས་ཡིན་ནའི་ཡོད་རེད། ཕ་མས་མ་སྐྱེ་ཐུབ་བྱས། ཨ་ནི་ཡོན་ཏན་བསླབ་ཡ་ལ་ཕ་མ་ཁོ་རང་ལ་ཡོན་ཏན་གང་ཡང་མེད་པ་བྱས། ཡང་ཕ་མས་ཡོན་ཏན་ཡོད་ནས་སྤུ་གུ་ལ་ཡང་ཡོན་ཏན་བསླབ་ཡ་གི་ཐབས་ཤེས་མ་བྱས་པ་བྱས། བེད་སྤྱོད་བཏང་ཡ་ཅིག་དེ་འདྲ་བྱེད་ཤེས་མཁན་ཡོད་རེད་བ། དེ་ལ་ཡ་དེ་འདྲའི་སྐབས་ལ་ཡ་བསམ་བློ་གཞན་དག་བཏང་ཡ་ད། དེ་སྐབས་བསམ་བློ་གཞན་དག་བཏང་ཡ་ད། སྤྱི་ཡོངས་ཀྱི་ཆ་ནས་བྱས་ན་ད་ཁྱི་ལུད་བཏང་བ་དེ་ཕ་མའི་ཁྲིམས་བྱས། ད་ལྟ་རང་ལ་ཆོས་རྣམ་དག་ཞིག་སྒྲུབ་པའི་ལུས་རྟེན་ཡོད་པ་དེ་ཡང་ཕ་མའི་ཁྲིམས་ཡིན། ང་ཚོ་དེ་རིང་གི་འཛོམས་རེད། ངས་ནི་མ་གཅིག་བཤད་ག་ཅིག་ཡོད་རེད། ང་ཚོ་ཡོང་གི་ཡོད་རེད། ད་ཡིན་ནི་ང་ཚོ་བཤད་མཁན་དེ་ཡོང་གི་ཡོད་རེད། བཅོམ་ལྡན་འདས་ཀྱི་གསུང་ཐོས་ཡ་སྐལ་བ་ཞིག་ཐོབ་ཡོད་རེད། བཅོམ་ལྡན་འདས་ཀྱི་གསུང་ཨ་ནི་ཅིག་ཐོག་ལ་བསམ་བློ་བཏང་ཡ་གོ་སྐབས་ཤིག་རག་ཡོད་རེད། དེ་ལུས་རྟེན་འདི་ཡོད་པའི་དབང་གིས་རག་བ། ལུས་རྟེན་འདི་ཆོས་རྣམ་དག་ཞིག་སྒྲུབ་པ་དང་ཉན་རྒྱུ་ཡོད་པ་དང་བཤད་རྒྱུ་ཡོད་པ་ལ་དེ་གའི་གི་ལུས་རྟེན་འདི་ཕ་མར་འཛོམས་བྱུང་བ། ཕ་མའི་མདོ་ལས། དགེ་སློང་དག་རིགས་ཀྱི་བུའི་ཕ་མ་གཉིས་ནི་རིགས་ཀྱི་སྒོ་ནས་སློབ་དཔོན་དང་འདྲ་བའི། རིགས་ཀྱི་སྒོ་ནས་སློབ་དཔོན་དང་འདྲ་བའི་ཕྱིར་རོ། དེ་བཞིན་དང་པོའི་སློབ་དཔོན་ཡིན། བྱས་ཙང་ད་གིན་ཞུས་པ་ནང་བཞིན་ཕ་མ་འདི་སོ་སོའི་གི་འཛམ་བུ་གླིང་ནང་གི་དགེ་རྒན་དང་པོ་དེ། དགེ་རྒན་དང་པོ་དེ་ཕ་མ་ཆགས་ཀྱི་ཡོད་རེད། གོམ་པ་རྒྱབ་སྟངས་ནས་ཕྱིན་བསླབ་མཁན་དང་དེ་གོམ་པ་དགེ་རྒན་དང་པོ་དེ་ཕ་མ་ཆགས་ཀྱི་ཡོད་རེད། བྱས་ཙང་དགེ་རྒན་གྱིས་ང་ཚོ་ལ་ཕུགས་རྒྱང་རིང་པོའི་གི་བསམ་བློ་ཞིག་གཏད་ཡོད་རེད་བ། དེ་གའི་དེ་ད་གང་ལྟར་ཕ་མ་དེ་ནས་བྱུང་བ་ཡིན་ཙང་ཕ་མ་བྱིས་པའི་གནས་སྐབས་ལ་ཡང་མཐར་ཐུག་གི་ང་ཚོ་ཕན་པ་སྒྲུབ་སྟངས་དེ་འདྲ་ཞིག་ཡོད་རེད་བྱས། ད་ཕ་མ་མ་བྱས་པའི་གནས་སྐབས་ཀྱི་མཐར་ཐུག་གི་ཕན་པ་སྒྲུབ་སྟངས་དེ། མ་མ་བྱས་པའི་ཚེ་དྲིན་དྲན་དོན་དེ་ག་ལབ་ན། ཕྱི་མ་མི་ལུས་ཐོབ་པ་ལ་རྒྱུ་དགེ་བ་བཅུ་པོ་དེ་གཞན་སེམས་ཅན་ལ་བརྟེན་ནས་སྒྲུབ་དགོས། ད་གིན་ཞུས་པ་ནང་བཞིན་བྱས། དགེ་བ་བསགས་དགོས་རེད། ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད་ཟེར་ན་ང་ཚོ་ནམ་རྒྱུན་ཅིག་ཅར་བཤད་བསྡད་ཡོད་རེད་བ། ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད་ལབ་ཡ་དེ། གཞན་སེམས་ཅན་མེད་ན་ཚོགས་བསགས་ཡ་ཡོད་མ་རེད། སྒྲིབ་པ་སྦྱང་ཡ་ཡོད་མ་རེད་བ། བྱས་ཙང་། ཐ་ན་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་ཡང་གཞན་སེམས་ཅན་གྱི་བཀའ་དྲིན་དུ་བྱུང་བ། གཞན་སེམས་ཅན་མང་པོ་ཡོད་རེད་བ། དེ་གའི་དེ་གི་བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད། མཉམ་དུ་སོ་སོར་ཚུད་པ་རེད། བྱས་ཙང་གཞན་སེམས་ཅན་དེ་ནས་བྱུང་བ་རེད། བྱས་ཙང་དགེ་བ་བཅུ། དགེ་བ་བཅུ་ཡི་གི་ཉམས་ལེན་དེ་ཡང་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་རེད། རང་ཉིད་སྟོན་པ་སངས་རྒྱས་ཀྱི་ཆོས་དང་མཇལ་བ་དེ་ཡང་གཞན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ང་ཚོ་ཉམས་ལེན་བྱེད་རྒྱུ་ཡོད་པ་དེ་རྒྱུད་ལ་སྐྱེ་རྒྱུ་ཡོད་པ་དེ་ཡང་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་རེད། གཅིག་སངས་རྒྱས་པའི་རྒྱུ་ལ་ཡང་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞིའི་ཉམས་ལེན་དེ་འཇིག་མི་འཇིག་བྱེད་དགོས། ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞིའི་ཉམས་ལེན་མ་བྱས་པར་སངས་རྒྱས་ཡོད་མ་རེད། བྱས་ཙང་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞིའི་ཉམས་ལེན་དེ་ཡང་སེམས་ཅན་མེད་ན་བྱས་ཡོད་མ་རེད། ཕར་ཕྱིན་དྲུག་གི་ཉམས་ལེན་དེ་སྦྱིན་པ་བཏང་བ་རེད། སྦྱིན་པ་བཏང་ས་མེད་ན་སྦྱིན་པའི་ཉམས་ལེན་ག་ནས་ཐུབ། བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་སའི་གི་ཡུལ་ཅིག་མེད་ན་བཟོད་པའི་ཉམས་ལེན་ག་ནས་ཐུབ། འོ་དེ་ནང་བཞིན་ཞིག་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་སའི་གི་ཡུལ་དེ་ལ་ཡ། ཚུལ་ཁྲིམས་སྲུང་ལ་དེ་སྲོག་མ་བཅད་པ་དང་རྫུན་མ་བཤད་པ་དེ་རེད། བྱས་ཙང་རྫུན་མ་བཤད། རྫུན་བཤད་ས་ཅིག་དང་རྫུན་བཤད་མ་ཟད་བརྩི་ས་ཅིག་དང་སྲོག་གཅོད་མ་ཟད་བརྩི་ས་གི་སེམས་ཅན་ཅིག་མེད་ན། ཨ་ནི་སྲོག་མ་བཅད་པ་དང་རྫུན་མ་བཤད་པ་ལ་ཡང་ཚུལ་ཁྲིམས་དེ་སྲུང་ཡ་ཁོ་ཡོད་མ་རེད། བྱས་ཙང་དེའི་རིགས་དེ་རྒྱུ་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། དེ་ག་དེ་མར་བསམ་བཏང་ཡོང་དུས་ཚང་མ་སེམས་ཅན་ལ་བརྟེན་ནས་བྱུང་བ་རྐྱང་རྐྱང་རེད་འདུག་ཟེར་ནས། སེམས་ཅན་དེ་དག་མེད་ན་རང་ལ་གནས་སྐབས་མཐར་ཐུག་གི་ཡོན་ཏན་གང་ཡང་མི་འབྱུང་བ་བསམ་ན། བསམ་ནས་ཟེར་བཀའ་དྲིན་ཆེ་ཚུལ་བསམ་དགོས། རེད་བ། གནས་སྐབས་ཀྱི་ཆ་ནས་ཀྱང་བཀའ་དྲིན་ཆེན་པོ་ཡིན་པ། མཐར་ཐུག་བཀའ་དྲིན་ཆེན་པོ་ཡིན་པ། དེ་ག་དེ་སེམས་ཅན་དེ་ག་དེ་མེད་ན་མེད། སེམས་ཅན་དེ་ག་དེ་ལ་བརྟེན་ནས་བྱུང་བ་དེ་ག་དེ། འོ་ད་ཡི་འདི་ཁ་ཙམ་ཚིག་ཙམ་མ་ཡིན་པ། བསམ་བློའི་གཏིང་ནས་བསམ་བློ་འཁོར་ཐུབ་པ་ཅིག་བསམ་བློ་བཏང་དགོས་རེད་གསུང་གི་ཡོད་རེད། འོ་དེ་རེད། ད་འདི་བ་དེ། ད་ལྟ་ང་ཚོའི་བཀའ་དྲིན་བསམ་ཤེས་གང་འདྲ་ཡོད་མེད་སྤྲེའུའི་སྐྱེས་རབས་དང་མ་སྐྱེས་དགྲ་ཡི་ལོ་རྒྱུས་དང་ཆ་འདྲ་བ་ཡིན་པ་གསུངས། ང་རང་ཚོ་དངོས་གནས་དྲང་གནས་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་མ་རེད། འོ་ད་འདི་སྤྲེའུའི་སྐྱེས་རབས། ད་མ་སྐྱེས་དགྲ་ཡི་ལོ་རྒྱུས། རྒྱལ་པོ་མ་སྐྱེས་དགྲ་ཡི་ལོ་རྒྱུས་དེ། རྒྱལ་པོ་མ་སྐྱེས་དགྲ་དེ་གཟུགས་ཅན་སྙིང་པོའི་སྲས་བྱས། ཨ་ནི་བཅོམ་ལྡན་འདས་ཀྱི་སྐུ་མཆེད་ལྷས་བྱིན། ཡུལ་ལྷས་བྱིན་གྱིས་ངན་ལབ་བརྒྱབ་བྱས། ཨ་ནི་ངེད་ཀྱིས་བཅོམ་ལྡན་འདས་མེད་པ་བཟོ་དགོས། ཁྱེད་རང་གིས་ཁྱེད་རང་གི་རྒྱལ་པོ་པཱ་ལགས་དེ་མེད་པ་བཟོས། དེ་མེད་པ་བཟོས་ན་ཁྱེད་རང་རྒྱལ་པོ་ཆགས་ཀྱི་རེད། ང་ཨ་ནི་ཆོས་ཀྱི་དབུ་ཁྲིད་ཆགས་ཀྱི་རེད། བཅོམ་ལྡན་འདས་མེད་པ་བཟོས་ན་ང་ཆོས་ཀྱི་དབུ་ཁྲིད་ཆགས་ཀྱི་རེད། ང་གཉིས་མཉམ་དུ་བྱས་ན་ནི་འདི་ཕྱི་གོ་ལ་ངན་ལབ་བརྒྱབ་ནས་གང་ལྟར་ཡིན་ནའི་རྒྱལ་པོ་མ་སྐྱེས་དགྲ་རང་གི་པ་ཕ་བཀྲོངས་བཅུག་ར། དེ་རྒྱལ་པོ་མ་སྐྱེས་དགྲ་ཁོ་རང་དངོས་གནས་དྲང་གནས་བཀའ་དྲིན་བསམ་ཤེས་བྱེད་ཐུབ་མཁན་གྱི་མི་ཅིག་ཡིན་ན་ནི་ དེ་དུས་པ་ཝར་དེ་བཀྲོངས་ཀྱི་མ་རེད། རེད་བ། པ་ཝར་བཀྲོངས་ཀྱི་མ་རེད། པ་ཝར་བཀྲོངས་ཡ་དེ་སོ་སོའི་གི་བཞུགས་གང་ཟེར་རྒྱལ་པོའི་ཁྲི་ཡི་གོ་ཐོབ་གོ་གནས་དེ་ལ་ཡང་རྔམ་བྱས། ཨ་ནི་པ་ཝའི་བཀའ་དྲིན་ཚང་མ་བརྗེད་པ་ཡིན་ཙང་པ་ཝར་བཀྲོངས་པ་ཞུ་གི་རེད། བྱས་ཙང་བཀའ་དྲིན་བསམ་ཤེས་མ་བྱས་ན་སྐྱོན་དེ་འདྲ་ཡོད་རེད། ད་སྤྲེའུའི་སྐྱེས་རབས་དེ་གཅིག་ཞུས་ན་འདུག་ཟེར། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་མ། སྐྱེས་རབས་ནང་ལ་ཡོད། སྐྱེས་རབས་ལབ་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་རབས་རེད་བ། སྔོན་མ་སངས་མ་རྒྱས་གོང་ནས། ཨ་ནི་ཅིག་ཉམས་ལེན་བྱེད་སྟངས་དེ་ག་དེ། སྦྱིན་པའི་ཕར་ཕྱིན་རྫོགས་སྟངས་དང་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་སྟངས་དང་དེ་ག་དེ་མར་རིམ་པ་བཞིན་གསུངས་བཞག་པ་ཅིག་ཡོད་རེད། ཉམས་ལེན་ག་འདྲ་ག་འདྲ་བྱེད་མ་བྱེད་སྐོར་གསུངས་བཞག་པ་དེ་ལ་ཡང་སྐྱེས་རབས་རེད། སྐྱེས་རབས་ལ་ཡོད་བ། འོ་དེ། འོ་དེ། འདི་ནང་ལ་ཡ་སྤྲེའུའི་སྐྱེས་རབས་འདི་ག་འདྲ་བྱུང་ལབ་ན་སྔོན་མ་ཅིག་ཞུས་མྱོང་དྲན། མི་ཞིག་ཤིང་ནགས་ཀྱི་ལ་ཡ་བ་ཕྱུགས་འཚོ་བར་ཕྱིན་བྱས་བ་ཕྱུགས་བརླགས། བ་ཕྱུགས་བརླགས་ནས་བ་ཕྱུགས་འཚོལ་ག་ཕྱིན་པ་རེད། བ་ཕྱུགས་འཚོལ་ག་ཕྱིན་པའི་སྐབས་ལ་ཡ་ཨ་ནི་ཐོབ་རྒྱག་དགོས་རྒྱག་ཅིག་ལ་ས་དོང་ཆེན་པོ་ཞིག་ཅིག་ལ་མར་ཟགས་རེད། ཡར་རྩ་བ་ཉིད་འདོན་ཐུབ་ཡ་མེད་པ། དེ་འདྲའི་གི་ས་དོང་ཆེན་པོ་ནང་མར་ཟགས། དེ་བྱས་ཡོང་དུས་ད་ཡར་འདོན་ཡ་ཆེད་དུ་སྐད་རྒྱག་ཡ་མ་གཏོགས་ལྷག་ཡ་མ་རེད། དེ་ནི་ང་རོགས་པ་བྱེད་དང་ལབ་ནས་སྐད་རྒྱག་པའི་སྐབས་ལ་ཡ་ཨ་ནི་དེ་སྤྲེའུ་དེ་ད་སངས་རྒྱས་ཀྱི་སྔོན་མ་སྐྱེ་བ་སྔ་མ་དེ་དུས་སངས་རྒྱས་མ་རེད་བ། བྱང་ཆུབ་སེམས་དཔའ་ཡིན་པའི་གནས་སྐབས་བཞག་ནས་ཅིག་ཡོད། ཁོ་སྐྱེ་བ་སྔ་མ་ཅིག་ཁོ་སྤྲེའུ་ཅིག་དེ་འདྲ་ཞིག་གོ་རེད། མི་སྐད་རྒྱག་རོགས་པ་བྱེད་རོགས་བྱེད་ལབ་སྐད་རྒྱག་པའི་ཞིག་གོ་རེད། ཨ་ནི་སྤྲེའུ་དེ་མར་ཁྲིད་ལ་ཕྱིན་ཡོང་དུས་མི་མ་ཡོང་མི་ཞིག་མར་ཟགས་བསྡད་ཡོད་པ་དང་། ཨ་ནི་དཀའ་ངལ་ཆ་ཚང་ཅིག་བཤད་མ་རེད། ག་འདྲ་ཟགས་མ་ཟགས་བཀའ་དྲིན་ཆ་ཚང་དཀའ་ངལ་ཆ་ཚང་ཅིག་བཤད་ཡོང་དུས་ད་འདི་སྤྲེའུ་དེ་གིས་ད་འདི་ནས་ཡར་བཏོན་ཡག་གི་ཐབས་ཤེས་བྱེད་དགོས་རེད། ད་སྤྲེའུ་དེ་གིས་འདི་ནས་ཡར་ཐབས་ཤེས་བཏོན་ཡག་གི་ཐབས་ཤེས་མ་བྱེད་གོང་ལ་ཡ། ཁོ་རང་དང་པོ་རྡོ་ཆུང་ཆུང་ཞིག་སྒལ་པར་འཁྱེར། ཕར་མཆོངས་ཚུར་མཆོངས་ད་བལྟས་སྦྱངས་བྱས་འཁྱོག་གི་འདུག་འཁྱོག་གི་མི་འདུག་ལྟ་བྱས། དེ་ནས་གང་ལ་གང་འཚམ་ཅིག་ནས་རྡོ་ཆེན་པོ་ཅིག་འཁྱེར་བྱས་ད་ནི་མི་གི་ཚད་དེ་དེ་རྡོ་ཆེན་པོ་ཅིག་འཁྱེར་ནས་ཡར་མཆོངས་མར་མཆོངས། དང་པོ་རང་ནས་མི་སྒལ་པར་འཁྱེར་མར་ཟགས་སོང་ན་རིབ་ཀྱི་བསམ་བློ་བཏང་ཡོད་རེད་བ་ད་ག་ད། ཨ་ནི་བྱས་ནས་ཨ་ནི་མཐའ་མའི་ཐབས་ཤེས་དེ་ལ་ཡ་རྡོ་ཆེན་པོ་མིའི་ཚད་དེ་ཕར་ཚུར་འཁྱེར་ཐུབ་དུས་ད་མི་འཁྱེར་ཐུབ་ཡོད་འདུག་ཟེར་ནས་བྱས་ཨ་ནི་མི་དེ་འཁྱེར་ནས་མ་ནས་ཡར་དཀའ་ལས་བརྒྱབ་ནས་ཡར་བཏོན་པ་རེད། མ་ནས་བཏོན་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་སྤྲེའུ་དེ་དཀའ་ལས་ཁག་བྱས། ང་རྡོ་ལེབ་ཅིག་སྒང་མར་ཉལ་བསྡད་པ་རེད། འདི་མི་དེ་ལ་ཡ་ཅིག་སེམས་ཅན་གཞན་དག་གིས་ང་ལ་གནོད་པ་དེ་འདྲ་བྱེད་ཡ་དེ་འདྲ་ཡོང་གི་ན་ཁྱེད་རང་ཚོ་སྲུང་རོགས་བྱེད། ང་དེ་སྲུང་གི་ཡོད། འོ་འདི་བྱེད་དུས་ནི་སྤྲེའུ་དེ་ཉལ་བསྡད་པ་རེད་ཟེར་གྱི་ཡོད། མི་དེ་ཡི་གེ་མ་གི་ས་དོང་དེ་བ་ལ་ཉི་མ་མང་པོ་ལྷག་ཡིན་ཙང་གྲོད་ཁོག་ལྟོགས་ཏེ། གྲོད་ཁོག་ལྟོགས་དུས་གཞན་དག་ཟ་ཡ་ཟ་ཡ་མེད་པ་དེ་ཁོའི་བསམ་བློ་ལ་ཡ་བསམ་བློ་སྡུག་ཅག་བཏང་བྱས་ད་སྤྲེའུ་དེ་བསད་བྱས་ཤ་ཟ་དགོས་བསམ་པའི་བསམ་བློ་འཁོར་བ། དེ་བྱས་ཡོང་དུས་ཨ་ནི་རྡོ་ཆེན་པོ་ཞིག་ཡར་བཀྱགས་ནས་སྤྲེའུ་གི་མགོ་ལ་གཞུ་ག་འགྲོ་དུས་ཁོ་རང་གཟུགས་པོ་དེ་སྐྱོ་པོ་ཞེ་པོ་ཡིན་དུས་ཨ་ནི་ཏག་ཏག་ཞིག་མ་འཁེལ་བ་བྱས་ནས་རྡོ་ཆེན་པོ་དེ་ཟུར་ལ་འགྲོ། ཨ་ནི་རྡོ་གཅིག་ཆག་བྱས་གང་བྱས་སྤྲེའུ་ཐེབས་པ་རེད། དེ་ནས་སྤྲེའུ་དེ་གཉིད་སད་བྱས། ག་འདྲ་བྱེད་དགོས་ལྟ་དུས་ག་རེ་བྱེད་དགོས་བསམ་བཏང་ཡོང་དུས་ཨ་ནི་མི་དེ་ཁོ་རང་བསད་གཏོང་བྱས་ཡོད་པ་དེ་དེ་མགོ་ཚོས་པ་རེད། ད་དེ་དྲིན་ལན་ལོག་འཇལ་བཟོ་རེད་ཟེར་བ། ཁོ་རང་མ་ནི་ཡར་སྲོག་བསྐྱབས་ནས་མ་ནི་ཡར་བཏོན་པ་རེད། ད་དེ་ཡང་ཁོ་རང་གོམ་པ་ཁྱ་རེ་ཁྱ་རེ་བརྒྱབ་ནས་འགྲོ་ནས་ཅིག་འགྲིག་ཡ་ཡོད་རེད་དེ། དྲིན་ལན་ལོག་འཇལ་གྱི་ད་དེ་མ་ནི་ཡར་བཏོན་པ་དེ་བྱས་བྱས་མ་རེད། མི་བསད་ཡག་བསམ་བློ་འཁོར་འདུག་བ། ད་ལྟ་སྤྲེའུ་བསད་ཡག་བསམ་བློ་འཁོར་འདུག་བ། འོ་དེ་བྱས་ཡོང་དུས་ཨ་ནི་སྤྲེའུ་དེ་ལྷག་པར་དུ་སྙིང་རྗེ་སྐྱེས་པ་རེད། ད་ཁོ་ཟ་རྒྱུ་མེད་པ་དང་དེ་འདྲའི་གི་དཀའ་ངལ་ཡོད་པ་དེ་མཐོང་བྱས་སྙིང་རྗེ་སྐྱེས་ནས་ཨ་ནི་སྤྲེའུ་དེ་གིས་ངས་ཁྱེད་རང་མ་གི་གྲོང་གསེབ་ཅིག་ལ་ཕར་སྐྱེལ་དགོས། ཨ་ནི་མ་གི་གྲོང་ཁྱེར་དེ་ནང་ཕྱིན་ནས་ཁོ་ཟ་རྒྱུ་ལབ་བྱས་ཨ་ནི་ད་ཆ་མར་ཁྲིད་བྱས་གྲོང་ཁྱེར་དེ་ནང་སྐྱེལ་བ་རེད། གྲོང་ཁྱེར་ལ་སྐྱེལ་བའི་རྗེས་ལ་ཡ་ཨ་ནི་མཇུག་གུ་མི་མཛེ་ནད་ཐེབས་པ་རེད་ཟེར་གྱི་འདུག་མི་དེ་མཛེ་ནད་ཐེབས་བྱས་ཨ་ནི་སུ་གཅིག་གིས་ཡར་མ་བྱས་བྱས་ཁོ་རང་ཤིང་ནགས་དེར་ཡང་བསྐྱར་ལྷག་མཇུག་གུ་རྒྱལ་པོ་གཅིག་གིས་མཐོང་བྱས་ཡར་ཉར་བྱས་གསོ་སྐྱོང་བྱས་ནས་ཆོས་ཉམས་ལེན་བྱེད་བཅུག་བྱས། ཆོས་ཉམས་ལེན་བྱེད་བཅུག་བྱས་ཨ་ནི་མི་གི་ཅིག་ཉམས་ལེན་མཐར་ཕྱིན་པ་ཅིག་ཡོང་བའི་ལོ་རྒྱུས་དེ་འདྲ་ཅིག་ཡོད་རེད། འོ་དེ་ད་དེ་ད་ལྟའི་ཆ་ལ་བཤད་ན་ང་ཚོས་མི་དེ་ནང་བཞིན་བྱས། ང་ཚོ་ལ་བཀའ་དྲིན་བསྐྱངས་མཁན་གྱི་སེམས་ཅན་འདི་ག་དེ་སྤྲེའུ་ནང་བཞིན། ང་ཚོས་འདི་བསམ་བཏང་དགོས་ཡོད་རེད། བ། ང་ཚོར་བཀའ་དྲིན་ཆེན་པོ་བྱེད་མཁན་འདི་བཀའ་དྲིན་འདི་བསམ་བློ་མ་བཏང་བཏང་མ་ཐུབ་དུས་ཨ་ནི་དེ་ལ་བརྟེན་ནས་ཕ་གིར་མི་གསོད་ཁྲག་སྦྱོར་བྱེད་ཡ་དང་དེ་འདྲའི་བསམ་བློ་དེ་ཡོང་གི་ཡོད་རེད། བྱས་ཙང་འདི་བཀའ་དྲིན་བསམ་ཤེས་བྱེད་མ་ཐུབ་པའི་ལན་པ་རེད། འདི་བཀའ་དྲིན་བསམ་ཤེས་བྱེད་དགོས་གལ་ཆེན་པོ་རེད། བྱས་ཙང་གཅིག་པུ་མི་འདི་མཛེ་ནད་ཐེབས་ཡ་དེ་ཡང་ཅིག་གང་ལྟར་ཡང་ནི་དྲིན་ལན་ལོག་འཇལ་གྱི་རྣམ་སྨིན་འདྲ་པོ་ཞིག་མིན་འགྲོ། དྲིན་ལན་ལོག་འཇལ་བྱེད་པའི་རྣམ་སྨིན་འདྲ་པོ་འདུག་བ། འོ་དེ་འདྲའི་རིགས་ཤིག་རེད། བྱས་ཙང་ང་ཚོ་ད་ལྟ་ང་ཚོ་ལ་ཡ་བཀའ་དྲིན་ཆེན་པོ་བྱེད་བསྡད་མཁན་དེ་ལ་ཡ་ཅིག་ཁ་ངན་ཚིག་ངན་ལབ་ཡ་དང་ཅིག་ཁ་ཏ་སྣ་ཏ་བསགས་བསྡད་ཡ་དང་ཅིག་མི་གསོད་ཁྲག་སྦྱོར་བྱེད་བསྡད་ཡ་དེ་བྱས་ན། དྲིན་ལན་ལོག་འཇལ་བྱེད་པའི་རྣམ་སྨིན་འབྲས་བུ་དེ་གང་འདྲའི་སྨིན་ཡ་དེ་སོ་སོ་ལ་སྨིན་གྱི་རེད། སྡུག་བསྔལ་གང་འདྲ་ཞིག་སྨིན་ནའི་སོ་སོ་ལ་སྨིན་གྱི་རེད་མ་གཏོགས་མི་ཕར་ཕྱོགས་གང་འདྲ་སྨིན་གྱི་མ་རེད། བྱས་ཙང་སོ་སོའི་གི་གྱོང་འདི་སོ་སོས་མ་རག་བྱེད་དགོས་རེད་གསུངས་ཡོད། འོ་འདི་རུ་བ། ལོ་རྒྱུས་འདིའི་ཐོག་ནས་བསམ་བློ་བཏང་ཡོང་དུས། ཨ་ནི་ང་ཚོ་གང་འདྲ་ཞིག་བྱེད་དགོས། ནོར་འཁྲུལ་ཤོར་གྱི་འདུག་ན། ད་འདི་ནོར་འཁྲུལ་མ་བྱེད་པ་བྱས། བཀའ་དྲིན་བསམ་ཤེས་བྱེད་དགོས་ཡོད་རེད་གསུངས་ཡོད། ཨ་ནི་ནང་པའི་གཞུང་ནས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་གསུངས་བཞག་པ་དེ་སྤྱོད་འཇུག་ཆེན་མོའི་ནང་ལ་ཚིག་མགོན་པོ་ཀླུ་སྒྲུབ་ཀྱི་ཚིག་ནང་བྱས་ཡོད་རེད། སྤྱོད་འཇུག་ཆེན་མོའི་ནང་ཚིག་དེ་བྱས་འདུག་བ། སེམས་ཅན་རྣམས་དང་རྒྱལ་བ་ལ་སངས་རྒྱས་ཆོས་འགྲུབ། སེམས་ཅན་རྣམས་དང་རྒྱལ་བ་ལ་སངས་རྒྱས་ཆོས་འགྲུབ་འདྲ་བ་ལ་བརྒྱ་ལ་གུས་བྱེད་དེ་བཞིན་དུ་སེམས་ཅན་ལ་མིན་ཅི་ཡིས་གུས། རེད་བ། སེམས་ཅན་དང་སངས་རྒྱས་གཉིས་བྱས་ན་ང་ཚོ་ད་ལྟ་སུ་ལ་དད་པ་བྱེད་མཁན་སུ་ལ་དགའ་མོས་བྱེད་མཁན་ལབ་ན་སངས་རྒྱས་གདམ་གྱི་རེད་མ་གཏོགས་སེམས་ཅན་རྩ་བ་ཉིད་ནས་གདམ་གྱི་མ་རེད། ད་བཅོམ་ལྡན་འདས་ག་རེ་གསུངས་ལབ་འདི་ནོར་འཁྲུལ་ཚབས་ཆེན་པོ་ཤོར་གྱི་ཡོད་རེད་གསུངས་ཡོད་བཅོམ་ལྡན་འདས། སངས་རྒྱས་འདི་གདམ། སེམས་ཅན་ཅིག་སོ་སོ་ལ་ཡ་ཅིག་ཡག་ག་གྲས་ལ་མ་བདམས་པ་བྱས། ཅིག་སོ་སོ་ལ་རྩ་ཆེན་པོའི་གྲས་ལ་མ་བདམས་པ་ཡིན་ན་ནོར་འཁྲུལ་ཆེན་པོ་ཤོར་གྱི་ཡོད་རེད། སངས་རྒྱས་ག་རེ་གདམ་གྱི་ཡོད་རེད་ཟེར་ན། སངས་རྒྱས་གདམ་ཡ་དེ་སངས་རྒྱས་ཀྱིས་ང་ཚོ་ལམ་སྟོན་བྱས་ནས་ཅིག་ཁེ་ཕན་ཆེན་པོ་རག་ཡ་ཅིག་བསམ་བཏང་གི་ཡོད། བདེ་སྐྱིད་ཆེན་པོ་རག་ཡ་ཅིག་བསམ་བཏང་གི་ཡོད། སངས་རྒྱས་ཀྱིས་ལམ་སྟོན་བྱས་བཞག་པ་དེ་སེམས་ཅན་མེད་ན་གྲུབ་མཐའ་ཁོ་རང་ཡོང་མ་རེད། བྱས་ཙང་སེམས་ཅན་དང་སངས་རྒྱས་གཉིས་སོ་སོ་ལ་ཡ་བཀའ་དྲིན་ཆེ་ཤོས་ཆེན་བསམ་བཏང་ན་མཉམ་པ་རེད་ཟེར་གྱི་རེད། བཀའ་དྲིན་ཆེན་པོའི་བཀའ་དྲིན་ཆེ་ཤོས་དང་བསམ་བཏང་ན་རྩ་ཆེ་ཤོས་གཅིག་པ་གཅིག་རྐྱང་རེད། མ་འོངས་པ་ཀུན་ཀྱང་གཅིག་པུ་ང་ཚོ་སངས་རྒྱས་ཀྱི་ཆ་ལ་བསམ་བཏང་བ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་སངས་རྒྱས་ཀྱི་ཆེད་དུ་ག་ཚོད་ཞིག་ལམ་སྟོན་གནང་འདུག་འདི་ནང་བཞིན་སེམས་ཅན་གྱིས་ང་ཚོ་སངས་རྒྱས་ཆེད་དུ་100%་ཨ་ནི་འདི་བྱས་ཡོད་རེད། རྒྱབ་སྐྱོར་བྱས་ཡོད་རེད། ལམ་སྟོན་བྱས་ཡོད། ལམ་སྟོན་བྱས་ལ་དེ་གིན་གཅིག་གཉིས་ཁ་ནས་བཤད་ཡོད་མ་རེད་བ། སོ་སོ་ཁོང་ཁྲོ་ལངས་སོང་ན། ཁོང་ཁྲོ་ལངས་མཁན་དེ་གིས་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད། སོ་སོ་སོ་སོར་སྡུག་བསྔལ་སྤྲད་སོང་ན་སྡུག་བསྔལ་སྤྲད་མཁན་དེ་གིས་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ནའི་སོ་སོས་མགོ་ཚོས་མ་ཚོས་རེད་བ། སོ་སོས་སྡུག་བསྔལ་སྤྲད་ཀྱི་ཡོད་པ་དེ་སྡུག་བསྔལ་སྤྲད་ཀྱི་འདུག་བསམ་བཏང་དེ་ན་ལམ་སྟོན་ཡིན་པ་དེ་མགོ་ཚོས་མ་རེད། ཁོང་ཁྲོ་ལངས་མཁན་དེ་ལ་ཁོང་ཁྲོ་རྐྱང་རྐྱང་ལངས་ཀྱི་འདུག་བསམ་བཏང་དེ་ནི་འདི་གིས་ལམ་སྟོན་བྱེད་ཀྱི་ཡོད་པ་དེ་མགོ་ཚོས། ཁོང་ཁྲོ་ལངས་མཁན་འདི་གིས་ང་བཟོད་པ་སྒོམ་བཅུག་གི་འདུག་བསམ་བཏང་བ་དང་སྡུག་བསྔལ་སྤྲད་མཁན་འདི་གིས་ང་ཅིག་གི་ལས་དག་བཅུག་གི་འདུག་བསམ་པའི་བསམ་བློ་བཏང་བ་ཡིན་ན་འདི་ལམ་སྟོན་བྱེད་ཀྱི་ཡོད་པ་ཆགས་པ། བྱས་ཙང་སེམས་ཅན་དང་སངས་རྒྱས་གཉིས་ཀྱིས་སོ་སོ་སངས་རྒྱས་ལམ་སྟོན་བྱེད་པ་དེ་ལ་ཡང་ཆ་ནས་གཅིག་པ་གཅིག་རྐྱང་རེད། བཀའ་དྲིན་ཆེ་ཆུང་མཉམ་པ་རེད། ཨ་ནི་རྩ་ཆེ་ཆུང་མཉམ་པ་རེད། བྱས་ཙང་ནི་ང་རང་ཚོ་ངོས་ནས་མཐོང་ཆེ་ཆུང་གཅིག་པ་བྱེད་དགོས་རེད་གསུངས་འདུག་བ། བརྒྱ་ལ་གུས་བྱེད་དེ་བཞིན་དུ་སེམས་ཅན་ལ་ནི་ཅི་ཡིས་གུས། འོ་འདི་ཡན་ཆད་འདི་ད་གང་ལྟར་ཡང་ནི་སེམས་ཅན་གྱི་བཀའ་དྲིན་བསམ་བཏང་ཡ་བྱས། ཨ་འདི་ང་ཁྱེད་རང་ཚོ་སྣོན་པ་རྒྱག་པ་ད་འདི་བྱས། ད་སྒོམ་བཀའ་དྲིན་དྲན་ནས་ཡིད་ཆེས་སླེབས་ཚར་ཞུ་ད་སྒོམ་དགོས་རེད་བ། ད་སྒོམ་རྒྱབ་ཡོད་ནའི་འོ་འདི་རྒྱུ་མཚན་འདི་སྒོམ་འདི་གོང་གི་རྒྱུ་མཚན་འདི་དག་ལ་ཡང་ཡང་ཡང་བསམ་བློ་གཏང་རྒྱུ་འདུག་འོན་ཀྱང་དམིགས་པ་རང་གི་མ་ནས་འགོ་བཙུགས་དགོས། མཐར་སེམས་ཅན་ཐམས་ཅད་ལ་དམིགས་ནས་རྒྱུ་མཚན་ལ་བསམ་བློ་བཏང་བ་དེ་མར་ཤེས་དང་གཅིག་པ་རེད་ཅེས། ད་ཡང་ཡི་གེ་མར་ཤེས་སྐབས་བསམ་བློ་བཏང་བ་ནང་བཞིན་མདུན་ལ་ཡ་སོ་སོའི་ཕ་མ་དེ་ཡིན་བསམ་བཏང་། ད་འདི་གནས་སྐབས་ཀྱི་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་མཐར་ཐུག་གི་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོའི་གྲངས་ཐུག་བསམ་དང་། ད་འདི་ཕ་མ་དེ་ད་ལྟ་གཅིག་པོ་མ་ཡིན་པ་ཚེ་རབས་མང་པོ་གནས་སྐབས་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ། མཐར་ཐུག་ཆ་ནས་བཀའ་དྲིན་ཆེན་པོ་ཡིན་པ་བསམ་དང་། ད་ཡང་ཕ་མ་མིན་པའི་གི་སེམས་ཅན་འདི་གའི་དེ་བསམ་བློ་ཞིག་བཏང་། འདི་གའི་དེ་ལ་ཅིག་སོ་སོའི་དགྲ་དང་རིགས་ངན་དང་ག་རེ་ཡིན་ནའི་ཅིག་གི་དེ་འདི་གའི་དེ་བསམ་བློ་ཞིག་བཏང་། ད་འདི་གནས་སྐབས་ཀྱི་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་མཐར་ཐུག་ལ་བརྟེན་ནས་ཡང་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་ཡང་ཡང་བཏང་བྱས། འདི་བྱས་ན་སྒོམ་དེ་སྒོམ་དེ་རེད། ད་འདི་བསམ་བློའི་ནང་འདི་བསམ་བློ་བཏང་སོང་ན་ནི་བསམ་བློ་འགྱུར་བ་འགྲོ་གི་འདུག་བ། ད་ཡིན་ནའི་ལམ་རིམ་ད་ལག་ལེན་དམར་བྱང་ལ་ཡང་བྱས་པ་རེད། འདི་ཕ་བོང་གིས་གསུངས་མེད་འགྲོ། འདི་ནང་ལ་ཡ་ག་རེ་ཡོད་ལབ་ན། མར་ཤེས་སྐབས་སེམས་ཅན་རེ་རེ་ལ་དམིགས་པའི་མར་ཤེས་དང་དྲིན་དྲན་ཟུང་འབྲེལ་དུ་བསྒོམ་ན། མར་ཤེས་དང་དྲིན་དྲན་ཟུང་འབྲེལ་དུ་བསྒོམ་གསུངས་ཡོད་དུས་མར་ཤེས་དང་དྲིན་དྲན་མཉམ་དུ་བསྒོམ་ན་འགྲིག་རེད། དཔེ་ཆ་ཁ་ཤས་ནང་ལ་མར་ཤེས་འདི་ཁོ་རང་ཁ་ཚང་མར་ཤེས་རྐྱང་རྐྱང་སྒོམ། ཨ་ནི་མར་ཤེས་བསམ་བློ་འདི་ཡག་པོ་སླེབས་སོང་ན་ཨ་ནི་གཞི་ནས་དྲིན་དྲན་སྒོམ་ལབ་གསུངས་ཡོད། ད་ལྟ་བླ་མ་ཁ་ཤས་ཀྱིས་འདི་གསུངས་ཡོད་རེད། མར་ཤེས་དང་དྲིན་དྲན་མཉམ་དུ་སྒོམ། དང་པོ་ཨ་མ་ལ་བསམ་བློ་བཏང་། ཨ་ནི་ཨ་མ་དེ་ཚེ་འདིའི་མ་ཡིན་པ་ནང་བཞིན་བྱས་ནས་ཚེ་སྔོན་མ་ལ་མ་ཚེ་རབས་མང་པོ་མ་བྱས་མྱོང་བ་ཡིན་པ་དང་། མ་རེ་རེ་བྱས་པའི་གནས་སྐབས་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་བསམ་བཏང་བ་ཡིན་ན་མཉམ་དུ་འགྲོ་གི་འདུག་ཨ། ཟུར་དུ་དུས་ཚོད་སྟོན་མ་དགོས་བྱས་སྐར་མ་5་གི་ནང་ལ་ཡང་གཉིས་ཀ་མཉམ་དུ་བསམ་བཏང་། དེ་བྱས་ན་ཡོང་བ་ཡོད་རེད་གསུངས། ཟུང་འབྲེལ་དུ་བསམ་བཏང་བ་རེད། དེ་སྟབས་བདེ་ཡོད་རེད། ཨ་ནི་དགེ་མཚན་ཆེ་ཡོད་རེད་གསུངས་འདུག་ཕན་ཐོགས་ཆེ་ཡོད་གསུངས་འདུག་ད་དེ་གང་ལྟར་ཡིན་སོ་སོ་གི་ལྟ་ཡ་རེད། ག་རེ་འདུམ་བསྡད་ཡ་རེད། མཉམ་དུ་བསམ་བཏང་འདུམ་བསྡད་ཡ་རེད། ཁ་ཁ་བསམ་བཏང་བསམ་བཏང་འདུམ་བསྡད་ཡ་རེད། ད་དེ་ནས་འདི་རྫོགས་པ་བྱེད་མཁན་དྲིན་གཟོ་དེ། དྲིན་གཟོ་བ་ལབ་ན་ད་དྲིན་ལན་བྱས་པ་དེ་བ། ད་བཀའ་དྲིན་བསམ་བཏང་བཀའ་དྲིན་བསམ་བློ་བཏང་ནས་ཨ་ནི་བཀའ་དྲིན་བསམ་བཏང་ག་རེ་བྱེད་དགོས་ལབ་ན་ད་བཀའ་དྲིན་འཇལ་ཡ་གི་བསམ་བློ་བཏང་དགོས་བ། བཀའ་དྲིན་གསབ་དགོས་བ། དྲིན་གཟོ་ནི་དྲིན་ལན་འཇལ་བ་ལ་ཟེར་བྱས། ཕ་རོལ་པོ་བཀའ་དྲིན་ཆེན་པོ་ཡིན་པ་བསམ་པ་ཙམ་གྱིས་དྲིན་ལན་འཇལ་འདོད་ཀྱི་བསམ་པ་སྐྱེ་ཡོད་ཀྱི་ཁྱད་པར་མེད། འདི་དངོས་གནས་མ་ད། ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་བསམ་བཏང་གི་ཡོད་རེད་དེ། བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་བ་ཙམ་གྱིས་ཁོ་ལ་ཡང་བཀའ་དྲིན་འདི་གསབ་དགོས་འདུག་ཨ་བསམ་པ་དང་བཀའ་དྲིན་འདི་འཇལ་དགོས་འདུག་ཨ་བསམ་པའི་བསམ་བློ་འདི་མ་འཁོར་འདི་ཡང་མང་པོ་ཡོད་རེད་བ། བྱས་ཙང་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་བ་གཅིག་པུ་གིས་བཀའ་དྲིན་གསབ་འདོད་ཀྱི་བསམ་བློ་འདི་སླེབས་ཀྱི་ཡོད་མ་རེད། བྱས་ཙང་བཀའ་དྲིན་གསབ་འདོད་ཀྱི་བསམ་བློ་འདི་ཡང་ཟུར་དུ་སྦྱང་དགོས། བཀའ་དྲིན་འཇལ་དགོས་ཡོད་པ་དང་དྲིན་ལན་འཇལ་དགོས་ཡོད་པ་དང་དྲིན་ལན་གསབ་དགོས་ཡོད་པ་འདི་ཡང་བསམ་བློ་སླེབས་ཡ་དེ་ཟུར་དུ་ཡང་ཅིག་སྦྱང་བྱས། ཨ་ནི་བསམ་བློ་དེ་སླེབས་པ་བྱེད་དགོས། ཁ་ཤས་ཡང་བཀའ་དྲིན་བསམ་བློ་བཏང་གིན་བཏང་གིན་མཉམ་དུ་ཨ་ཙི་དྲིན་ལན་གསབ་དགོས་འདུག་བསམ་པའི་བསམ་བློ་ཤུགས་ཆེན་པོ་སླེབས་མཁན་བྱུང་། འདི་ཟུར་དུ་སྐད་ཆ་བ། ད་འདི་མ་སླེབས་མཁན་འདི་ཟུར་དུ་སྦྱང་། འདི་ཟུར་དུ་སྦྱང་ཡ་འདི་འདི་རེད། ཐབས་ལམ་འདྲ་བོ་འདི། རང་ལ་ལས་འགན་ཡོད་པ། སོ་སོའི་ལས་དོན་ཡིན་པ། འདི་ངེད་ཀྱི་ལས་འགན་ཡིན་བསམ་པ་དང་། འདི་ངེད་ཀྱི་ལས་དོན་ཡིན་བསམ་པ་དང་ཤུགས་ཆེན་པོ་དང་ཅིག་བྱས། གལ་སྲིད་ངེད་ཀྱི་ལས་དོན་འདི་མ་འགྲུབ་པ་ཡིན་ན་ང་མི་མ་རབས་ཆགས་ཡོད། ང་མི་ཁྲེལ་མེད་པ་ཆགས་ཡོད། ང་མི་འཇོན་ཐང་མེད་པ་ཆགས་ཡོད། དེ་འདྲས་ཀྱི་བསམ་བློ་བཏང་ཡ་གཅིག་བྱས། གལ་སྲིད་ཡང་དྲིན་ལན་ལོག་འཇལ་བྱས་པ་ཡིན་ན། བཀའ་དྲིན་བསྐྱངས་མཁན་དེ་ལ་ངས་དྲིན་ལན་ལོག་འཇལ་བྱས་ན་ང་ལས་རྒྱུ་འབྲས་འགྲུབ་མ་རེད། ང་ལས་ངན་པ་བསགས་ཡོད། ལས་ངན་པ་བསགས་པའི་སྡུག་བསྔལ་དེ་ང་རང་ཡིན། ཨོ་འདི་ཚོའི་བསམ་བློ་བཏང་ཡོང་དུས་ཨ་ནི་བཀའ་དྲིན་གསབ་འདོད། ཡག་ག་དང་སྡུག་ག་ཕྱོགས་གཉིས་ཀའི་ཐོག་ནས་བསམ་བློ་བཏང་ཡ་འདུག་བཀའ་དྲིན་གསབ་པའི་བསམ་བློ་དེ། རེད་བ། སྡུག་གའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ནི། ཅིག་ངས་གལ་སྲིད་འདི་མ་བྱས་པ་ཡིན་ན་ང་མི་མ་རབས་ཆགས་ཀྱི་རེད། ང་མི་ཁྲེལ་མེད་ཆགས་ཀྱི་རེད་ལབ་ཡ་འདྲ་པོ་རེད། གལ་སྲིད་འདི་མ་བྱས་པ་ཡིན་ན་ང་ལས་ངན་པ་བསགས་ནས་ང་ལ་སྡུག་བསྔལ་མྱོང་གི་རེད་ལབ་ཡ་འདི་ཚོ། བརྒྱ་ཆ་100་ཐམ་པ་ཕར་ཕྱོགས་བར་ཕན་པའི་བསམ་བློ་བཏང་ཡོད་མ་རེད། སོ་སོ་གི་སྒེར་ལ་ཡ་ཤོག་པ་ཤུགས་ཆེན་པོ་བཏང་བྱས་བཀའ་དྲིན་གསབ་འདོད་བསམ་བློ་སླེབས་ཀྱི་ཡོད་རེད། འདི་བཀའ་དྲིན་གསབ་འདོད་བསམ་བློ་སླེབས་ན་དེ་ནས་འགོ་ཚུགས་ན་འགྲིག་གི་རེད་གསུངས། ད་ཡག་ག་ཆ་ནས་བསམ་བློ་བཏང་ཡོང་དུས་དངོས་གནས་བཀའ་དྲིན་ཆེན་པོ་རེད་ད། ཅིག་ཁོ་རང་གིས་ང་ལ་ཡ་བཀའ་དྲིན་བསྐྱངས་པ་ནང་བཞིན་གྱི་ཁོ་རང་ལ་ང་ནང་བཞིན་གྱི་སྡུག་བསྔལ་མང་པོ་ཡོད་པའི་ནང་དེ་ལ་ཁོང་གིས་འདི་ད་དེ་ལ་ཅིག་ཕར་ཕན་ཐོགས་ཤིག་མ་བྱས་ན་ཅིག་རིག་གི་མ་རེད་བསམ་གྱི། ཕར་ཕྱོགས་ངོས་ལ་བསམ་བློ་ཤུགས་ཆེན་པོ་བཏང་ནས་ཅིག་ཡག་ག་བྱས་ནས་བསམ་བཏང་ཡོད། ད་ལྟ་ཡང་ནི་ཕ་གི་བཀའ་དྲིན་གསབ་ཡག་དྲིན་ལན་གསབ་ཡག་གི་བསམ་བློ་དེ་སླེབས་དགོས་ཀྱི་ཡོད་རེད། ད་འདི་ལ་ཡ་འདི་གཉིས་གསུངས་ཀྱི་འདུག་བློ་བཟང་ནོར་བུ་ནས་དྲིན་དྲན་སྒོམ་ཚུལ་མན་ངག་གཉིས་གསུངས་ཀྱི་འདུག་ས། མན་ངག་གཉིས་དེ་ད་བསླབ་བཏུས་ནང་གསུངས་པ་གཅིག་བྱས། ཨ་ནི་སློབ་མའི་སྤྲིངས་ཡིག་ནང་སློབ་སྤྲིངས་ནང་གསུངས་པ་གཅིག་བྱས། བསླབ་བཏུས་དེ་འདི་གི་མཛད་དགོས་རེད་བ་ད་ས། སློབ་དཔོན་ཞི་བ་འཚོ་སྤྱོད་འཇུག་རྩོམ་གནང་མཁན། བསླབ་བཏུས་དེ་སྤྱོད་འཇུག་རྩོམ་གནང་མཁན་ཁོ་རང་གི་ཤཱནྟི་དེ་བ། ཞི་བ་ལྷ། སློབ་དཔོན་ཞི་བ་ལྷ་གིས་རྩོམ་གནང་བ། འོ་དེ། ཨ་ནི་སློབ་སྤྲིངས་དེ་སློབ་དཔོན་ཙནྡྲ་གོ་མི། ཙནྡྲ་གོ་མི་གིས་ལྗགས་རྩོམ་གནང་བ་དེ་རེད། ད་བསམ་བློ་བཏང་སྟངས་འདི་འདི་གསུངས་འདུག་བསླབ་བཏུས་ནང་ལ་ཡ། ཉོན་མོངས་ཀྱིས་སྨྱོ་གཏི་མུག་ལྡོངས། གཡང་ས་མང་པོའི་ལམ་དུ་ལྷུང་། གོམ་པ་རེ་རེ་འདེགས་བྱ་བ། བདག་དང་གཞན་དག་མྱ་ངན་ཞི། འགྲོ་བ་རྣམས་ནི་སྡུག་བསྔལ་ཚོར། དཔེར་ན་མིག་ཞར་གོག་ཡིན་པ་ཅིག་བྱས། ཨ་ནི་ཨམ་ཅོག་འོན་པ་ཡིན་པ་ཅིག་བྱས། མིག་ཞར་གོག་ཡིན་པ་དང་ཨམ་ཅོག་འོན་པ་ཡིན་པ་དེ་ད་ཅིག་ གོམ་པ་བརྒྱབ་ནས་འགྲོ་ཡོང་དུས་ཕ་གི་གཡང་ས་ཐག་ཉེ་ཉེ་གཡང་ཆེན་པོ་ཅིག་ལ་ཡ་གོམ་པ་བརྒྱབ་འགྲོ་དེ་ཐག་ཉེ་ཉེ་ཉེ་འགྲོ་ཡོང་དུས་ཨ་ནི་ད་ནི་ང་ཚོ་འདུག་ལྟད་མོ་ལྟ་བསྡད་ན་འགྲིག་གི་རེད་པས། རེད་བ། འདི་ལྟད་མོ་ལྟ་བསྡད་ན་འགྲིག་གི་མ་རེད། འདི་ཕ་གི་ལ་ཡ་ཅིག་གཡང་ལ་མ་ཟག་ཡ་གི་ཐབས་ཤེས་བྱེད་བྱེད་སྲུང་སྐྱོབ་བྱེད་དགོས། འོ་དེ་ནང་བཞིན་བྱས་ནས། ང་རང་ཚོ་ད་ང་ཚོ་རང་གཙོས་པའི་རང་སེམས་ཅན་ཐམས་ཅད་སེམས་ཅན་གཞན་དག་ཚང་མ་ཨམ་ཅོག་འོན་པ་དང་མིག་ཞར་པོ་དང་མ་རེད་དེ། ཨ་ནི་ཁོང་ཁྲོ་གི་ཨམ་ཅོག་འོན་པ་བཟོས་བཞག་ད། ཁོང་ཁྲོ་ཡོད་པའི་ཆ་ནས་ཨམ་ཅོག་འོན་པ་འདྲ་པོ། གཏི་མུག་ཡོད་པའི་ཆ་ནས་མིག་ཞར་པོ་འདྲ་པོ་རེད། ད་གཡང་ས་དེ་ག་རེ་ལབ་ན་འཁོར་བའི་གནས་དང་སྡུག་བསྔལ་དེ། ད་གཏི་མུག་དང་ཁོང་ཁྲོ་འདོད་ཆགས་དུག་གསུམ་པོ་དེ་ཡོད་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་གཡང་ས་ཆེན་པོ་དེ་ལ་ཡང་གོམ་པ་རྒྱབ་འགྲོ་དེ་ཡང་ཡང་འཁོར་རྒྱབ་ཡང་ཡང་འཁོར་རྒྱབ་གོམ་པ་རྒྱབ་འགྲོ་དེ་ལ་གནས་སྐབས་ལ་ཡང་ང་རང་ཚོའི་དེ་ལྟད་མོ་ལྟ་དེ་ཡང་འགྲིག་གི་རེད་འགྲིག་གི་མ་རེད། དེ་བསམ་བློ་ག་བཏང་དགོས་ལབ་ན། ད་ཁོ་ཚོ་དེ་འདྲའི་ཅིག་ལ་གོམ་པ་རྒྱབ་འགྲོ་དུས་ད་རེས་ངའི་དུས་ཚོད་དེ་ང་ཚོ་ལ་ཡང་དྲིན་ལན་བྱེད་ཡག་གི་དུས་ཚོད་དེ་ཏག་ཏག་ཅིག་རེད་ཤག་དྲིན་ལན་བྱེད་དགོས་ཀྱི་འདུག་དེ་རིང་ངས་སྲུང་སྐྱོབ་བྱེད་དགོས། བསམ་བློ་དེ་འདྲའི་འཁོར་བའི་ཐོག་ནས་ཨ་ནི་ཕ་ཆུང་བ་ལ་ཡ་སོ་སོའི་ངོས་ནས་ཕ་གི་རླུང་སྐྱོན་ཡ་དེ་ཉུང་ཉུང་དང་། ཕ་ཆུང་བ་རླུང་ཚ་པོ་ལ་ཡ་བསླབ་བྱ་རྒྱབ་ཚེ་རླུང་ཉུང་ཉུང་དང་། ཨ་ནི་གང་ལྟར་ཡང་ངས་ཕ་གི་གཏན་གྱི་བདེ་བ་ཐོབ་ཡ་ལ་ཡ་གང་ལྟར་ཅི་དྲག་གི་ཐབས་ལམ་འཚོལ་དགོས་ཀྱི་རེད། བསམ་བློ་འདི་འདྲ་ཞིག་གསུང་གི་འདུག་ཨ། ད་སློབ་མའི་སྤྲིངས་ཡིག་ནང་ཡང་ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུ་གྱུར་པ་ཀློང་གི་ནང་དུ་ལྷུང་བ་ལྟ་བུར་སྣང་བཞིན་དུ། སྐྱེ་ཤི་འཕོས་པའི་ངོ་མ་ཤེས་པ་འདི་བོར་ནས། ད་ལྟའི་ཅི་ལྟར་བྱས་ན་འདི་ལ་ཁྲེལ་བོར་ནས། ཕ་མ་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོ་ནང་ལ་ལྷུང་བསྡད་པ་དེ་ཨ་ནི་ཅིག་ཕ་གིར་སོ་སོ་ཐར་གང་ཐུབ་སོ་སོ་དེ་ལས་ཐར་གང་ཐུབ་དང་བྱེད་པ་མ་གཏོགས་ཕ་གིར་དེ་སྟོན་ཡག་གི་བསམ་བློ་ཅིག་རྩ་བ་ཉིད་ནས་མ་འཁོར་ནས་བསྡད་པ་ཡིན་ན་ནི་མི་དེ་ཁྲེལ་གཞུང་མེད་པ་ཞིག་རེད། ད་དེ་འགྲེལ་པ་ཞིབ་ཚགས་པོ་དེ་ལམ་རིམ་ནང་ལ་འདུག་བ། བྱས་ཙང་འདི་འདྲ་ཞིག་རེད་གསུངས་ཡོད། ཨ་ནི་ད་ལྟ་རྗེ་རིན་པོ་ཆེ་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་འདི་འདྲ་གསུངས་པ། བཟང་གི་དྲིན་ལན་ངན་གྱིས་བྱས་པའི་མི། མི་དེ་དུད་འགྲོ་ལས་ཀྱང་དམན་པ་གསུངས། ཚུར་བཟང་པོ་བྱེད་མཁན་དེ་ལ་ཕར་ངན་པ་བྱས་སོང་ན་མི་དེ་དུད་འགྲོ་ལས་སྐྱོ་བ་རེད། ད་མི་དེ་མ་རེད། དུད་འགྲོ་ལས་སྐྱོ་བ་རེད་གསུངས་པ། དུད་འགྲོ་ལས་ཀྱང་དམན་པ་གསུངས། ཨ་ནི་མདོའི་ནང་ལ་ཡ། ཀླུའི་རྒྱལ་པོ་ཞིག་གི་མདོའི་ནང་ཀླུའི་ཚིགས་བཅད་ཅིག་ཞིག་གི་མདོའི་ནང་ལ་ཡ། མི་གང་སེམས་ནི་མི་རྒོད་ཅིང་། བྱས་པ་གཟོ་དང་བྱས་པ་ཚོར། བྱས་པ་ཆུད་ཟོས་མི་བྱེད་པ། དེ་དག་མཁས་པ་རབ་ཏུ་བསྔགས། རེད་བ། མི་གང་ཞིག་ལབ་ཡོད། མི་གང་ཞིག་སེམས་ལ་ཡ་ཅིག་སེམས་རྒོད་པོ་ལབ་ན་སེམས་མཁྲེགས་པོ་དེ་འདྲ་མ་བྱེད་པ་བྱས། སེམས་ཅིག་བྱམས་པ་དང་སྙིང་རྗེ་གི་ཞི་བདེ་དང་དེ་འདྲའི་གི་སེམས་གནས་བསྡད་པ་དེ་འདྲའི་དེ་གི་མི་དེ་གི་ཨ་ནི་ཕར་ཕྱོགས་པ་གི་བཀའ་དྲིན་ཆེན་པོ་བྱས་པ་དེ་ཧ་གོ་བ་བྱས། བཀའ་དྲིན་ཆེན་པོ་བྱས་པ་དེ་ཚོར། བྱས་པ་ཚོར་བ་མ་ཟད་ཕར་ཕྱོགས་པ་ལ་བཀའ་དྲིན་བྱས་བྱས་པ་གཟོ་བ་ལ་དེ་བཀའ་དྲིན་བྱས་ཡག་གི་བཀའ་དྲིན་དྲིན་ལན་གསབ་ཡག་གི་བསམ་བློ་དེ་འཁོར་ནས་དེ་དྲིན་ལན་གསབ་ནས་གང་བྱས་ཕར་ཕྱོགས་པ་ཚུར་ལ་ཡ་བཀའ་དྲིན་ཆེན་པོ་བྱས་པ་དེ་ཕར་ཆུད་ཟོས་སུ་མ་བཏང་བ་བྱས་ཕར་ཡ་བཀའ་དྲིན་གསབ་པ་དེ་འདྲ་བྱུང་ན་དེ་མཁས་པ་རེད། དེ་མེད་ན་ད་གིན་གསུངས་པ་དང་དུད་འགྲོ་ལས་ཀྱང་དམན་པ། ལག་ལེན་སོ་བདུན་མ་ནང་ལ་ཡང་རྒྱལ་ཆེན་དངུལ་ཆུ་ཐོགས་མེད་བཟང་པོ་ལག་ལེན་སོ་བདུན་མ་ནང་ལ་ཡང་། ཐོག་མ་མེད་ནས་དྲིན་གྱིས་བསྐྱངས་པ་ཡི། མ་རྣམས་སྡུག་པ་རང་ལས་ཆེ་ཞེས་བྱ། ཚིག་འདི་ནུས་པ་ཆེན་པོ་རེ་ཞིག་ཡོད་པའི་བཟོ་ཞིག་ཡོད་ས་རེད། ཐོག་མ་མེད་ནས་དྲིན་གྱིས་བསྐྱངས་པ་ཡི། མ་རྣམས་སྡུག་པ་རང་ལས་ཆེ་ཞེས་བྱ། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སོ་སོ་ལ་བཀའ་དྲིན་ཆེན་པོ་བྱེད་མཁན་གྱི་མ་དེ་ཕ་གི་མ་དེ་ཕ་གི་སྡུག་བསྔལ་གྱིས་མནར་བསྡད་ཡོད་རེད། ད་ཁྱེད་རང་གཅིག་པུ་སྐྱིད་པོ་བསྡད་ནས་ཨ་ནི་ཆོག་ག་རེད། ཁྱེད་རང་གཅིག་པུ་སྐྱིད་པོ་བསྡད་ཐུབ་ཀྱི་འདུག་གས། ཁྱེད་རང་གཅིག་པུ་སྐྱིད་པོ་འཚོལ་ཐུབ་ཀྱི་འདུག་གས། ཁྱེད་རང་གཅིག་པུ་སྐྱིད་པོ་བསྡད་ཐུབ་ཀྱི་འདུག་གས། འདི་ཡག་ག་ཅིག་རེད་པས། རང་དོན་ཅི་ཞིག་བྱ། འོ་དེ་འདྲའི་གི་ད་དེ་ཚོ་ཚང་མ་འདི་རེད། དྲིན་ལན་གསབ་ཡག་གི་བསམ་བློ་གནས་པའི་ཆེད་དུ་བསམ་བཏང་ཡག་བསམ་བློ་གནས་དགོས་ཡོད། འོ་དྲིན་ལན་བཀའ་དྲིན་བྱེད་ཡག་གི་བསམ་བློ་དེ་དེ་གའི་དེ་བསམ་བློ་བཏང་བ་ཡིན་ན་བཀའ་དྲིན་བྱེད་ཡག་གི་བསམ་བློ་དེ་སླེབས་ཡོང་གི་རེད་བྱས། ད་མ་གི་བ་དེ་དྲིན་ལན་བྱེད་ཚུལ་ད་ཟུར་དུ་ཅིག་ཞུས་ན་བ། ད་བཀའ་དྲིན་གསབ་དགོས་རེད། བཀའ་དྲིན་གསབ་དགོས་རེད་ལ་བཀའ་དྲིན་ག་འདྲ་གསབ་དགོས་ན། ཚུར་འོ་མ་ཞིག་སྤྲད་ན་ཕར་འོ་མ་ཞིག་སྤྲད། ཚུར་ཆུ་ཞིག་སྤྲད་ན་ཕར་ཆུ་ཞིག་སྤྲད་པ་དེ་བཀའ་དྲིན་གསབ་པ་རེད། འདི་བཀའ་དྲིན་གསབ་པ་མ་རེད། རྩིས་རྒྱབ་པ་རེད་བ། ཁ་ཤས་ཡོད་ས་རེད་བ། ཁ་སང་སྐྱེས་སྐར་དེ་འདྲའི་དང་ཆང་ས་དེ་འདྲའི་སྐབས་ལ་ཡ། མི་ཕར་ཕྱོགས་ནས་ཁ་བཏགས་དང་ཤོག་ཆག་རྒྱག་ཡོད་པ། ཐོ་རྒྱབ་བྱས། ཚུར་སྒོར་མོ་5་རྒྱག་མཁན་འདུག་ན་མི་དེ་སྒོར་མོ་5་རྒྱབ་སོང་ན་ཐོ་རྒྱབ་བྱས། རྗེས་མ་མི་དེ་ཚོ་ཕར་འགྲོ་ན་སྒོར་མོ་5་ལྷག་མ་སྤྲད་བྱས། སྒོར་མོ་5་རང་ཕར་སྤྲད། འདི་བཀའ་དྲིན་བསམ་ཤེས་བྱས་ཡོད་མ་འདི་རྩིས་རྒྱབ། བྱས་ཙང་ང་རང་ཚོ་ཚུར་ཆུ་སྤྲད་ན་ཕར་ཆུ་སྤྲད། ཚུར་འདི་བཀའ་དྲིན་བསམ་ཤེས་སྐད་ཆ་མ་འདི་རྩིས་རྒྱབ། བྱས་ཙང་འདི་ཐོ་རྒྱབ་བྱས་འདུག་ན་ནག་པོ་འདུག་བྱས་ཙང་ད་ལྟ་ང་གཉིས་ཨ་ན་བཀའ་དྲིན་བསམ་ཤེས་ག་འདྲས་བཀའ་དྲིན་གསབ་ལབ་དེ་ག་འདྲས་གསབ་དགོས་ཡོད་རེད། བྱས་ཙང་བཀའ་དྲིན་གསབ་ལབ་དེ་ཕུགས་རྒྱང་རིང་པོའི་གི་ཕ་གི་ཅིག་ཕར་ཕྱོགས་ལ་ཡ་ཅིག་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་བྱས་དཔེར་ན་འདི་རེད་བ། ད་ལྟ་ཡང་སྙིང་ང་ཚོ་ནང་པའི་གཞུང་ནས་བཤད་ན་འདི་པ་རེད། ཕར་ཕྱོགས་ལ་སེམས་ཅན་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མ་བཀོད་བར་དུ་བཀའ་དྲིན་གསབ་ཐུབ་ཡ་མེད། ཁྱེད་རང་ཚོས་གསེར་དཔེར་ན་གསེར་གསར་པ་གྲུ་བཞི་ཆེན་པོ་ཞིག་སྤྲད་པ་ཡིན་ནའི། འདི་སེམས་ཅན་གྱི་བཀའ་དྲིན་བསྐྱངས་པ་དེ་ཁྱེད་རང་གིས་གསབ་ཐུབ་ཀྱི་རེད་པས་ལབ་ན་གསབ་ཐུབ་ཡ་མེད། བ། ཁྱེད་རང་གི་ཆེད་དུ་སྲོག་བློས་བཏང་ཡོད་རེད། སྲོག་དེ་གསེར་གྱི་གསར་པ་ལས་ཆེ་བ། བྱས་ཙང་། སྲོག་ཡོད་ན་གསེར་གྱི་གསར་པ་10་བཟོས་ཐུབ་རེད། བྱས་ཙང་། སྲོག་དེ་གསེར་གྱི་གསར་པ་ལས་ཆེ་བ། འདི་བློས་བཏང་ཡོད་རེད། འདི་ཁྱེད་རང་གསེར་གྱི་གསར་པ་ཅིག་སྤྲད་པ་ཡིན་ན་འདི་བཀའ་དྲིན་གསབ་ཐུབ་རེད་མ་རེད། ད་བཀའ་དྲིན་གསབ་ཡ་དེ། ང་ཚོས་ད་གཞན་ལ་བཀའ་དྲིན་གསབ་དགོས་ལབ་དུས་སྦྱིན་པ་བཏང་ཡ་དང་། ཨ་ནི་གཅིག་གིས་ཕར་ཕྱོགས་ལ་རོགས་པ་མེད་མཁན་ལ་རོགས་པ་བྱེད་ཡ་དང་། འདི་འདྲས་ཀྱི་ཅིག་ཁ་ལག་བཏང་ཁ་ལག་མེད་མཁན་ལ་ཁ་ལག་སྤྲད་ཡ་དང་འདི་གས་དེ། སྤྱིར་བཏང་ཡག་པོ་རེད་གསུང་གི་ཡོད། སྤྱིར་བཏང་ཡག་པོ་རེད། སོ་སོས་སོ་སོ་ཟ་ཡ་རེད། ཡིན་ནའི་སེམས་ཅན་བཀའ་དྲིན་ཆགས་ཡ་གི་བཀའ་དྲིན་གསབ་ཡ་གི་ས་ཆ་བསམ་བློ་བཏང་བྱས་པ་ཡིན་ན་འདི་བཀའ་དྲིན་གསབ་ཐུབ་ཡ་ཡོད་མ་རེད། འདི་གང་ཡིན་ཟེར་ན་ཕུགས་རྒྱང་རིང་པོ་ལ་ཕན་གྱི་མ་རེད་ལ། འདི་གི་སྡུག་བསྔལ་ཐམས་ཅད་སེལ་ཐུབ་མ་རེད། དཔེ་བཞག་ན་འདི་ད་དེ་ངས་དཔེ་ཅིག་བཞག་རེད། དཔེར་ན། ཉེ་ཆར་གྱི་དཀའ་ངལ་ཡོད་པའི་མི་ཞིག་ལ་འགྱིག་ཤོག་གི་ཁང་པ་བཟོས་ནས་སྟེར་ན་བཟང་མོད། འོན་ཀྱང་ཕུགས་སུ་མི་ཕན་པ་རེད་ཟེར། ཉི་མ་དང་ཆར་པའི་ཧོམ་ལེ་སི་ཟེར་བ་དང་ང་ཁང་པ་མེད་མཁན་ཚོ་ད་ཉི་མ་དང་ཆར་པའི་དཀའ་ངལ་ཞེ་པོ་ཡོད་རེད་བ། དེ་འདྲའི་དཀའ་ངལ་ཅིག་མཐོང་བྱས། ད་ཁོ་ལ་ཡ་ཅིག་ཉི་མ་དང་ཆར་པ་སྐྱོབ་ཡ་གི་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ནས། གནས་སྐབས་ཅིག་འགྱིག་ཤོག་གི་ཁང་པ་ཅིག་བཟོས་ནས་སྤྲད་པ་ཡིན་ན། ཡག་པོ་རེད། ཡག་པོ་ཞེ་དྲག་རེད། ཡིན་ནའི་ཁོ་རང་ལ་ཕུགས་རྒྱང་རིང་པོའི་བསམ་བློ་བཏང་ན་ག་ཚོད་ཅིག་ཕན་གྱི་རེད། འགྱིག་ཤོག་ཁང་པ་དེ། ཉི་མ་གཉིས་གསུམ་བདུན་ཕྲག་གཅིག་གཉིས་ནང་ལ་ཞིག་འགྲོ་འགྲོ། ཉི་མ་དང་ཆར་པའི་དཀའ་ངལ་དེ་དག་ཆ་སླེབས་འགྲོ། ད་དེ་རང་འཇགས་སྐོར་ར་རྒྱབ་ཡ་དེ་མ་ཡིན་པ་ཅིག་ཨ་ནི་གཏན་དུ་ཁོ་རང་ནི་ཉི་མ་དང་ཆར་པ་མ་ཕོག་ཡ་ཅིག་དེ་བྱེད་དགོས། དེ་བྱེད་ན་ཨ་ནི་བཀའ་དྲིན་གསབ་ཐུབ་ཀྱི་རེད་མ་གཏོགས་པས། གནས་སྐབས་དེ་འདྲའི་འཕྲལ་སེལ་འཕྲལ་སེལ་གྱི་སོ་སོ་སོའི་སྣང་བ་འགྲོ་ཚོད་འགྲོ་ཚོད་བྱེད་པ་ཡིན་ན་འདི་བཀའ་དྲིན་གསབ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད་བ། ད་འདི་ཡིན་དུས་ག་རེ་བྱེད་དགོས་འདུག་ལབ་ན་དེས་ན་ས་ཕུགས་ཀྱི་ཕན་བདེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་རྒྱུ་འདི་རེད་ས། ང་རང་ཚོའི་གི་ནང་པའི་གཞུང་གི་ཆོས་ཚིག་བསམ་བློ་བཏང་བ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་རྒྱུ་འདི་རེད། ཆོས་ཚིག་བསམ་བློ་མ་བཏང་བ་ཡིན་ན་ཕ་གི་ལ་ཡ་གཏན་གྱི་བདེ་བ་ཅིག་ཕུགས་རྒྱང་རིང་པོའི་བདེ་བ་ཅིག་གཏན་གྱི་བདེ་བ་ཅིག་དང་བདེ་སྐྱིད་ཅིག་སྤྲད་ཐུབ་ན་ད་འདི་བཀའ་དྲིན་ཆེན་པོ་བཀའ་དྲིན་གསབ་ཐུབ་པ། འོ་དེ་ཟེར་གྱི་ཡོད། ད་དེའི་ཆེད་དུ་རང་ཉིད་སངས་རྒྱས་དགོས་པ་རེད་དེ་འདྲ་ཞིག་བྱུང་། དེ་གསུངས་འདུག་ཡ། མ་ཡང་དེ་འདྲ་ཞིག་ཡོད་རེད། ཐ་ན་སྒོར་མོ་གཅིག་གཅིག་སྟེར་བ་དང་མ་འོངས་པར་སྒོར་མོ་མང་པོ་བཟོ་ཐུབ་པའི་ཡོན་ཏན་བསླབ་པ་གཉིས་ལས་ཕྱི་མ་བཟང་བ་ལྟ་བུ་རེད། ངས་ཁྱེད་རང་ཚོར་དེ་རིང་སྒོར་མོ་10000་སྤྲད་ཀྱི་ཡིན། ལབ། ཡང་གཞན་དག་ཅིག་གིས་10000་སྤྲད་ཡ་མེད། སློབ་སྦྱོང་ཡག་པོ་ཞིག་བསླབ་ཀྱི་ཡིན་ལབ་ན། སློབ་སྦྱོང་ཡག་པོ་བསླབ་མཁན་དེ་གིས་ཕུགས་རྒྱང་རིང་བར་ཕན་ཐོགས་ཆེ་ཡ་ཆགས་ཀྱི་རེད། 10000་སྤྲད་མཁན་དེ་གིས་ཕུགས་རྒྱང་རིང་པོར་ཕན་ཐོགས་ཆེ་ཀྱི་རེད། ཁོ་གནས་སྐབས་ཁོ་རང་ག་རེ་ཉོ་དགོས་ནས་འདི་ཉོ་འདི་རྫོགས་ན་ཚར་བ། སློབ་སྦྱོང་སྤྲད་མཁན་དེ་གིས་རྫོགས་སོང་ནས་ཡང་བསྐྱར་10000་བཟོ་ཡ་གི་སློབ་སྦྱོང་ཞིག་སྤྲད་བཞག་ཡིན་འདི་དེ་ཕུགས་རྒྱང་རིང་པོའི་བསམ་བཏང་། འོ་དེ་ཧ་ཅང་ཕུགས་རྒྱང་རིང་པོའི་བསམ་བཏང་རེད། དཔེར་ན། ད་ཕུགས་རྒྱང་རིང་པོའི་བསམ་བློ་བཏང་དགོས་རེད། རོ་ད་ཡིན་ནའི་ད་དེ་དེ་བ་དེ་ཡ། བཀའ་གདམས་ཀྱི་བཀའ་གདམས་གླེགས་བམ་ནང་ལ་ཇོ་བོ་རྗེས་གསུངས། ཕ་མ་བུ་ཚ་འབའ་ཞིག་ཡིན། འདི་དག་ཚད་མེད་བཞི་ཡིས་སྦྱངས། སྐལ་བ་བཟང་ན་དམ་ཆོས་བསྟན། སྐལ་བ་མེད་ཀྱང་བག་ཆགས་བཞག་ད་ང་རང་ཚོའི་ངོས་ནས་བཀའ་དྲིན་གསབ་སྟངས་འདི་རེད་བ། ཅིག་སེམས་ཅན་ཐམས་ཅད་རང་གི་ཕ་མ་བུ་ཚ་རྐྱང་རྐྱང་རེད། རང་གི་ཕ་མ་བུ་ཚ་ཡིན་དུས་ཁོང་ཚོ་ལ་ཡང་བཀའ་དྲིན་གསབ་ཡོང་དུས་ཚད་མེད་བཞི་ཡི་ཐོག་ནས། ཚད་མེད་བཞི་ལབ་དུས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་རེད་བ། གང་ལྟར་ཡང་ནི་བྱམས་སྙིང་རྗེ་སྒོམ་པའི་ཐོག་ནས་ཟེར་གྱི་ཡོད། བྱམས་སྙིང་རྗེ་སྒོམ་པའི་ཐོག་ནས་དེ་ག་དེ་ཨ་ནི་གཏན་དུ་བདེ་བ་ཐོབ་ཡ་དང་སྡུག་བསྔལ་ལས་གཏན་དུ་ཐར་ཡ་ཅིག་ བསམ་བཏང་གི་ཡོད། དེ་འདྲའི་ཡང་མི་སྐལ་པ་བཟང་པོ་ལས་བཟང་པོ་ཡོད་དེ་ང་ཚོ་ལ་ཡང་ཆོས་བསྟན་ཅིག་ཆོས་བསྟན་ཅིག་བྱེད་ཐུབ་ན་ཨ་ནི་ཁོང་ཚོ་བཀའ་དྲིན་གསབ་ཡ། ཕ་མའི་བཀའ་དྲིན་གསབ་ཡ་དེ་ཕན་ཐོགས་ཆེ་ཡ་ཡོད་རེད། ལམ་སྟོན་ཡག་པོ་བྱེད་ཐུབ་ན་རེད་བ། ཨ་ནི་གལ་སྲིད་སྐལ་པ་བཟང་པོ་མེད་ནས་ལམ་སྟོན་ཆོས་བཤད་པ་ཡིན་ན་ཁོ་ཕ་གའི་ཨམ་ཅོག་ནང་འཛུལ་ཁ་ལ་ཀླད་པའི་ནང་འཛུལ་ཡོད་མ་རེད་དེ། ཨམ་ཅོག་ནང་ཐེངས་མ་གཅིག་གོ་བའི་བག་ཆགས་དེ་གི་བྱེད་པ་མང་པོ་ཉམས་ཐུབ་རེད། སྐལ་པ་མེད་ཀྱང་བག་ཆགས་བཞག་དེ་བྱས་ཙང་གཞན་ལ་བཀའ་དྲིན་གསབ་སྟངས་དེ་ག་འདྲ་རེད། དེ་ནས་ཡང་ད་འདུག་སེ་རེད། དཔེར་ན་སོ་སོ་ང་རང་ཚོ་མི་ཚང་མ་རང་ཉིད་བརྩིས་པའི་ཕར་ཚང་མ་འདམ་བག་པོ་ཐིམ་བསྡད་ཡོད་ན། འདམ་བག་ནང་ལ་ཐིམ་བཞིན་པའི་གནས་སྐབས་ལ་གཅིག་གཅིག་འཐེན་གཅིག་གཅིག་ཡ་འདམ་བག་ནས་བཏོན་ཐབས་ཤེས་བྱས་ན་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན། སོ་སོའི་འདམ་བག་ནང་ཐིམ་བསྡད་ཡོད་རེད། མིའི་འདམ་བག་ནང་ཐིམ་བསྡད་ཡོད། ང་ཚོ་ཚང་མ་འདམ་བག་ནང་ཐིམ་བསྡད་ཡོད་དུས་འདམ་བག་ནང་ཐིམ་མཁན་མི་གཅིག་གིས་འདམ་བག་ནང་ཐིམ་མཁན་མི་གཞན་དག་དེ་འདམ་བག་ནས་བཏོན་ཐུབ་ཀྱི་རེད། ཁག་པོ་ཞེ་དྲག་རེད་བ་ཟེར་ཡ། ཁོ་རང་འདམ་བག་ནང་ཐིམ་བསྡད་ཡོད་རེད། མི་གཞན་དག་འདམ་བག་ནང་ཐིམ་བསྡད་ཡོད། བྱས་ཙང་ད་མི་གཞན་དག་འདམ་བག་བཏོན་ཐབས་ཤེས་ཡག་ཤོས་ག་ལབ་ན་སོ་སོ་འདམ་བག་ནང་ནས་ཕར་བཏོན་མ་བྱས། འདོན་པ་ཅིག་འདོན་ཚར་བའི་རྗེས་ལ་ཨ་ནི་མི་གཞན་དག་འདམ་བག་ནང་བཏོན་ཐུབ་ན་ཨ་ནི་ཡག་པོ་ཞེ་དྲག་འདི་ཐུབ་ཀྱི་རེད་ལ་ནུས་པ་ཆེ་ཡོད་ལ་ལས་སླ་ཡོད། འོ་འདི་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་འཁོར་བའི་གི་འདམ་ནང་ལ་ཚུད་བསྡད་ཡོད་རེད། སྡུག་བསྔལ་གྱིས་མནར་བསྡད་ཡོད་རེད། འདི་ལས་ཐར་བར་བྱེད་པ་ལ་ཡ། ཨ་ནི་ངས་ལ་སོ་སོའི་འཁོར་བ་ལས་གྲོལ་བར་བྱེད། སོ་སོ་སངས་རྒྱས་པར་བྱེད། དེ་བྱས་ན་ཨ་ནི་རྗེས་མ་སེམས་ཅན་འཁོར་བ་འདམ་ཡང་གྲོལ་བ་ལ་དཀའ་ངལ་མེད་པ་ཆགས་ཀྱི་རེད། འོ་ད་ག་འདྲས་བཀའ་དྲིན་གསབ་ཤེས་བྱེད་ཡག་གི་རིམ་པ་གཅིག་འདུག་རེད། བཀའ་དྲིན་གསབ་བསམ་པ་དེ་ཕུགས་རྒྱང་རིང་པོའི་གི་གཏན་གྱི་བདེ་བ་ཅིག་ལ་འཁོར་དགོས་ཀྱི་འདུག་ད་འདི་བྱས་ན་བཀའ་དྲིན་གསབ་ཀྱི་འདུག་འདི་བྱས་པ་ལ་ཡང་སྔོན་ལ་ཡ་སོ་སོའི་གཏན་གྱི་བདེ་བ་དེ་ཐོབ་ཡག་གི་ལམ་དེ་སོ་སོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། སླེབས་དགོས་ཀྱི་ཡོད་རེད། འདིའི་ཐོག་ནས་བྱེད་ཡོད་བྱེད་རིམ་པ་འདུག་ཅིག་འགྲོ་གི་འདུག་བ། འོ་ད་བཀའ་དྲིན་གསབ་བཀའ་དྲིན་གསབ་ལ་དེ་བཀའ་དྲིན་ག་འདྲས་གསབ་དགོས་རེད། ག་རེ་གསབ་ན་དགེ་མཚན་ཆེ་ཡ་རེད། ཨ་ནི་ག་འདྲས་བྱེད་དགོས་རེད། འོ་དེ་རིམ་པ་ཅིག་ལབ་ཀྱི་འདུག་བ། འོ་དེ་རེད། མར་ཤེས་དྲིན་དྲན་དྲིན་གཟོ། འོ་དེ་གསུམ་བསམ་བློ་བཏང་བའི་ཐོག་ནས་གང་ལྟར་ཡིན་ནའི་སེམས་ཅན་ཐམས་ཅད་ཡིད་དུ་འོང་བའི་རྣམ་པ་ཞིག་ཡིད་འོང་བྱམས་པ་དེ་སྒྲུབ་ཀྱི་ཡོད་རེད། ད་ཡིད་འོང་བྱམས་པ་དེ་ད་རྗེས་མ་ཞུ་ཡོད་རེད་བ། འོ་དེ་གསུམ་གྱི་ཐོག་ལ་ཡང་དོན་དག་ཅིག་ཡོད་རེད། ཡང་སྒོམ་ག་ཚོད་རྒྱབ་ཐུབ་ཐུབ་ཞིག་རྒྱབ་པ་བྱས་ན། འོ་དེ་བྱས་ད་ང་ཚོ་དེ་རིང་འདུག་སེ་འགྲོ་རེད། དྲི་བ་དྲིས་ལན་འགོ་ཚུགས་ན། སློབ་ཕྲུག་ཚོ་ཡི་ག་ཅིག་དྲི་བ་ཡོད་ན་ང་དྲི་བ་ཡོད་ཞུ་ཅེས་དགོངས་དོན། ད་ལན་འགྲོ་མ་སོང་དགོངས་ཞུ། འདི་སོང་ཙང་ཐོག་མ་དེ་ལ་ཡ་དུས་རྒྱུན་ཞིག་གཏམ་འདྲ་ཞིག་ལ་ཐུག་ཡོད་མིན་ན། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་འདི་ཡིན་གཅིག་བཀའ་འདྲི་ཞུ་དགོས་བསམ་སོང་། ཕ་མས་སྤུ་གུ་ལ་བཀའ་དྲིན་ཡོད་པ་འདི་ད་ག་རེ་ཟ་ཡིན་པ་རེད། ད་སྤུ་གུ་ཆགས་པ་ནས་ཅིག་ལོ་བཅུ་གྲངས་བར་དུ་ཕ་མས་གསོ་སྐྱོང་མ་བྱས་པ་ཡིན་ན་ཨ་ནི་སྲོག་ཁོ་རང་འཚོ་ཐུབ་ཀྱི་མེད་པའི་བཟོ་འདྲ་བོ་ཅིག་དེ་འདྲའི་ཆ་ནས་ཡིན་ན། བཀའ་དྲིན་ཡིན་པ་འདི་ཕྱོགས་གཅིག་ནས་ང་ཚོས་གསལ་པོ་གོ་སླ་བོ་འདྲ་བོ་ཅིག་འདུག་ག་ལ། ཨ་ནི་གཞན་པ་འདི་ཅིག་སངས་རྒྱས་དང་སེམས་ཅན་བྱས་པ་ཡིན་ན་ད་སེམས་ཅན་མེད་ན་ཨ་ནི་སངས་རྒྱས་ཐབས་ཤེས་མེད་པའི་ངོས་ནས་སེམས་ཅན་བཀའ་དྲིན་ཆེན་པོ་ཡིན་པ་འདི་གས་ད། ཆོས་དེ་ཉན་ཡོང་དུས་དཔེ་ཆ་དེ་ཅིག་ཀློག་ཅིག་བྱས་ཡོང་དུས་དེ་ཧ་གོ་ཐུབ་ཡས་ཅིག་འདུག་ད་ཡང་ཕྱོགས་གཅིག་ནས་ད་ལྟ་ང་འདི་ཚིག་འདི་དྲན་གྱི་མི་འདུག་སྟེ། བཞི་བརྒྱ་པའི་གི་མགོ་དེ་ལ་ཅིག་ཡོད་ལ་འདི་ང་ཚིག་པོ་དྲན་གྱི་མི་འདུག་དུམ་དེ་འདི་འདྲས། ཕ་མས་ཀྱིས་སྤུ་གུ་ལ་བརྩེ་བ་བྱེད་ཡས་འདི། 100%་སྤུ་གུ་འདི་བསམ་ནས་བརྩེ་བ་བྱས་པ་རེད་པས། ཕ་མ་ཁོ་རང་གིས་སྤུ་གུ་འདི་ལ་ཡང་ཆགས་ཞེན་འདྲ་བོ་བྱས་ནས་བརྩེ་བ་བྱས་པ་རེད་ཟེར་ཡས་འདི། དཔེར་ན་སྔ་མོ་རྒྱལ་པོ་ཞིག་ཡོད་རེད། རྒྱལ་པོ་འདི་ལ་སྲས་ཡག་པོ་ཞེ་པོ་ཅིག་བྱས། ཨ་ནི་འདི་ཡག་པོ་ཡོད་པ་སོང་ཙང་རྒྱལ་པོ་གིས་འདི་ལ་དཔེ་ཞེ་པོ་བརྩེ་བ་བྱས། ཨ་ནི་རྗེས་མ་སྲས་འདི་ཡར་གཅིག་གི་དགུང་ལོ་འདྲ་བོ་ཡར་སླེབས་བྱས་ཨ་ནི་ལུང་པ་གཞན་པ་ཅིག་ལ་ཕྱིན། ལུང་པ་གཞན་པ་ཅིག་ལ་ཕྱིན་བྱས་སྲས་འདི་གྲོངས། སྲས་འདི་གྲོངས་པའི་གཞུག་ལ་ཡང་བློན་པོ་ཚོ་གིས་ཧ་གོ་བྱས་ད། རྒྱལ་པོ་ལ་འདི་སྲས་འདི་གྲོངས་ཤག་ཟེར་ཞུས་པ་ཡིན་ན་ནི་རྒྱལ་པོ་མྱ་ངན་ཞེ་པོ་བྱས་བྱས་བརླག་ཐར་གྱི་མ་རེད། དེ་འདྲ་སོང་ཙང་ང་ཚོས་ཨ་ནི་ཅིག་ཐབས་ཤེས་འདྲ་བོ་བྱས་ན། ཨ་ནི་རྒྱལ་པོ་ལ་ཡ་སྙན་སེང་ལོག་པ་ཞུས་བྱས་ད་སྲས་དེ་གི་ལས་ཀ་ཞིག་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་དེ་འདྲ་རྒྱལ་པོ་ལ་ཡ་ཞུ། དེ་འདྲ་མང་པོ་ཞུས། རྒྱལ་པོ་གིས་སྲས་དེ་བཀྲོངས་ག་ལ་མི་བཏང་བ་རེད། ཨ་ནི་མི་བཏང་བྱས་ཕར་མི་འགྲོ་བ་སྐབས་དུ་བ་ཅིག་ལ་དེ་ནས་ད་ཡང་རྒྱལ་པོ་ལ་ཡ་ཞུས་བྱས་ཨ་ད་སྲས་དེ་ཁོ་རང་ཁོ་རང་གྲོངས་ཤག་ཨ་ནི་འདི་གོ་བྱས་ཨ་ནི་རྒྱལ་པོ་གིས་ད་འདི་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་ཡང་གཞུག་ལ་དཔེ་ཐུགས་སྤྲོ་འདྲ་བོ་བཏང་དེ་འདྲ་བྱས་པ་རེད་ཟེར་ཅིག་ལོ་རྒྱུས་ཅིག་ཡོད་པ་ལ། ད་འདི་གཉིས་ག་འདྲས་ཟེར་ནས་ཕར་བསམ་བློ་བཏང་དགོས་ཡིན། ད་ད་གིན་ཞུས་པ་ནང་བཞིན་བྱས་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན། ཕ་མས་སྤུ་གུ་ལ་ཡ་བརྩེ་བ་སྤྲད་བསྡད་པ་དེ་ཆགས་ཞེན་གྱི་དབང་དགའ་ཞེན་གྱི་དབང་གིས་ཡོང་གི་ཡོད། ཆགས་ཞེན་གྱི་དབང་གིས་ཡོང་གི་ཡོད་དེ་ལྟར་བྱུང་ཡོད་མ་རེད། ཡིན་ན་ཡང་སོ་སོ་སྒེར་གྱི་བསམ་བློ་བཏང་ཡ་དང་ང་ཚོས་ད་རང་གཅེས་འཛིན་ལབ་ཡོད་པ། ཕ་མ་ཁོ་རང་གི་དོན་དག་བསམ་བློ་ཤུགས་ཆེན་པོ་བཏང་ཡ་དང་སྤུ་གུའི་དོན་དག་བསམ་བློ་བཏང་ཡ་གཉིས་བྱས་ན། སྤྱི་ཡོངས་ཆ་ནས་སྤུ་གུའི་དོན་དག་བསམ་བློ་བཏང་ཡ་དེ་མང་བ་ཡོང་གི་ཡོད་རེད། དེ་ནས་སྒེར་རེ་གཉིས་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཡང་སྤུ་གུའི་དོན་དག་བསམ་བློ་མ་བཏང་བ་བྱས། ཕ་མས་ཀྱི་སོ་སོའི་སྒེར་གྱི་དོན་དག་ལ་བསམ་བློ་བཏང་ཡ་དེ་ཡོང་གི་ཡོད་རེད་བ། ཡིན་ནའི་ང་རང་ཚོ་བསམ་བློ་བཏང་བའི་གནས་སྐབས་ལ་འདི་ག་དེ་བསམ་བློ་བཏང་ཡ་མེད་རེད་ད། ང་ཚོ་བསམ་བློ་བཏང་བའི་གནས་སྐབས་ལ་ཡ། ཕ་མས་ཁོ་རང་སྒེར་གྱི་དོན་དག་ལ་བྱས་པ་ཡིན་ནའི་རེད། སྤུ་གུའི་དོན་དག་ལ་བྱས་པ་ཡིན་ནའི་རེད། སོ་སོ་ལ་ད་ལྟ་བར་དུ་ཁེ་ཕན་ག་ཚོད་རག་འདུག་ཁེ་བཟང་ག་ཚོད་རག་འདུག་དེ་ག་དེ་ཚང་མ་བཀའ་དྲིན་གྱི་ཁུངས། བཀའ་དྲིན་དྲན་པའི་ཁུངས་འགྲོ་དགོས་ཡོད་རེད་བ། དཔེར་ན་ཕ་མ་མ་བྱས་པའི་གི་མི་གཅིག་ང་ཚོ་དཔེར་ན་མི་སྡུག་ཅག་རྟག་པར་ཅིག་རྒྱ་འདྲེ་རྐྱང་རྐྱང་རྒྱབ་བསྡད་མཁན། ཁོང་ཁྲོ་རྐྱང་རྐྱང་ལངས་བསྡད་མཁན་གྱི་མི་དེ་ཡང་ཁོ་རང་གི་སྤྱོད་པའི་ཆ་ནས་ང་ཚོ་ད་ཅིག་མ་འོས་པ་ཅིག་རེད་དེ། ཁོ་རང་ཙམ་ནས་ཡོན་ཏན་བྱུང་བའི་ཆ་ནས། ཁོ་རང་ལ་བརྟེན་ནས་བཟོད་པ་སྒོམ་ཡ་རག་པའི་ཆ་ནས་ཁོའི་བཀའ་དྲིན་འདི་བསམ་བཏང་ཡོད་རེད། འོ་དེ་དེ་གཅིག་པ་གཅིག་རྐྱང་བྱས་ནས་ཕ་མས་ཀྱི་སྒེར་གྱི་བསམ་བློ་བཏང་བ་ཡིན་ནའི་ཁོའི་ཕ་མའི་ཆ་ནས་ང་ཚོ་ལ་ཡ་ཁེ་ཕན་ཅིག་རག་བསྡད་པ་ན་འདི་བཀའ་དྲིན་ཆེ་བ་བསམ་བཏང་བ་ཡིན་ན། ནམ་རྒྱུན་ཞུས་བསྡད་ཀྱི་ཡོད། ད་མི་ཚང་མ་ལ་བཟང་ཕྱོགས་དང་ངན་ཕྱོགས་གཉིས་གཉིས་གཉིས་ཡོད་རེད། ང་ཚོས་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་ཡོད་ལབ་ན། ངན་པའི་ཕྱོགས་དེ་མང་བ་བསམ་བློ་བཏང་། བཟང་པོའི་ཕྱོགས་དེ་བསམ་བློ་བཏང་གི་ཡོད་མ་རེད། ད་དེ་ལྡོག་ཕྱོགས་བྱེད་དགོས་རེད། བཟང་པོའི་ཕྱོགས་དེ་མང་བ་བསམ་བློ་བཏང་། ངན་པའི་ཕྱོགས་དེ་སྣང་མེད་ཅིག་གཡུག་བཞག་ཡ་རེད། དེ་བྱས་ན་གང་ལྟར་ཡང་ནི་སོ་སོའི་གི་སེམས་པ་དེ་བཟང་འགྲོ་གི་ཡོད་རེད། དེ་བྱས་ན་ཁེ་ཚོང་ཆེ་རེད། དེ་འདྲ་ཞིག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་ཞུ་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་ཡོད་ཞུ། ལའོ། ལགས། ཨའོ། ཁྱད་པར་དུ་དྲི་བ་ཡོད་ཞུ། ཨ་ལེ། ཨ་ལེ་ལེ། ད་གང་ལྟར་ཡང་ནི་ངས་དེ་ཁ་བདེ་པོ་ཅིག་ཞུས་ཏེ་འདི་ཚོ་ཡང་ང་རང་ཉམས་ལེན་ཡོད་ཟེར་གྱི་ཡོད་མ་རེད། དེ་འདྲའི་རྒྱ་ཆེ་ག་དམ་པ་ཡོད་མ་རེད། ནས་སྐབས་རེ་ཁྱེད་རང་ཚོ་ལ་ཡང་བཤད་ཡ་གྲ་སྒྲིག་བྱེད་པའི་གནས་སྐབས་ལ་ཡང་དཔེ་ཆ་གྲངས་མང་དུ་ཀློག་པ་དང་སྐབས་ཁ་ཐུག་ཁ་ཐུག་ཡང་བསམ་བློ་ཞིག་བཏང་ནས་དེ་ཁ་ཐུག་བསམ་བློ་ཞིག་འཁོར་གྱི་འདུག་ཨ། དེ་ཁྱེད་རང་ཚོའི་ངོས་ནས་ང་ལ་ཡང་ཤུགས་ཤིག་ཕན་ཐོགས་ཡོད་ངེས་རེད། དེ་གོ་སྐབས་བཟང་པོ་ཅིག་སྤྲད་ཀྱི་ཡོད་རེད་དྲན་གྱི་འདུག་ང་རང་གིས། བྱས་ཙང་འདི་མ་གཏོགས་ཅིག་ཤེས་བྱ་ཡོན་ཏན་ཤེས་ཀྱི་ཡོད་པ་དང་ཞེ་པོ་ཅིག་གི་ཉམས་ལེན་ཡོད་པ་དེ་རྩ་བ་ཉིད་ནས་མ་རེད། བྱས་ཙང་ད་ང་ཚོ་ཚང་མ་མཉམ་དུ་ཧུར་ཐག་པ་དང་ཤེས་བྱ་དང་ཨ་ནི་བྱས་པ་ཅིག་གང་ཐུབ་ཐུབ་ཀྱིས་འགྱུར་བ་འགྲོ་ཡ་དང་འགྱུར་བ་འགྲོ་ཡ་དང་ཐབས་ཤེས་བྱེད་ཡ་དང་ཞེས་ད་རང་ད་ཡིན་བྱེད་ཀྱི་འདུག་འོ་དེ་ཚང་མས་དགོངས་པ་བཞེས་རོགས་གནང་། ཨ་ནི་རེད། ད་ང་རང་ཚོ་འདི་བྱེད་ཁ་ས་དྲི་བ་མེད་ན་བསྔོ་བ་སྨོན་ལམ་ཆེན་པོ་མཇུག་བསྡུ་བྱ་ན། གོ་ཤ་ད་ལྟ་འདི་ངས་འདི་ཤོག་གུ་གཅིག་བྲིས་བསྡད་དེ་ཁོ་རང་ཚོ་བཏང་བཏང་ཡོད་རེད་པ། ལའོ། ཞུ་གི་འགྲོ་ས་རེད། ལགས་སོ་ལགས་སོ་ལགས་སོ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། གོང་ནས་གོང་དུ་འཕེལ་བར་ཤོག་སྤྱན་རས་གཟིགས་དབང་ཏིང་འཛིན་རྒྱལ་པོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡངས་པའི་ཡུལ་གྲུ་སྤྱི་དང་འབྲོག་ལྗོངས་དེ་ཐུགས་བཀོད་ལ་སོགས་འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་ཕུན་ཚོགས་དཔལ་འབྱོར་ལེགས་ཚོགས་བ་དང་ཆོས་ཕྱིར། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིན། དགེ་བ་ཅུང་ཟད་དང་རྫོགས་པའི་བྱང་ཆུབ་ཆེན་པོ། ལགས་སོ། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཡོད། འོ་རེད། ད་འགྲིག་གི་ད་ནེ་རོ་གོ་ནས་གི་ཟུར་དུ་ཐད་ལ་རག་པ་སང་འགྲིག་གི་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། བདུན་ཕྲག་རྗེས་མ་མཇལ་ཡོང་། དེ་རིང་འཛིན་གྲྭའི་ལེ་ཚན་དེ་ཚང་མ་བདུན་ཕྲག་རྗེས་མའི་ལེ་ཚན་ནང་མཇལ།